ནི་དེ་རིང་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གྱིས་གོ་སྒྲིག་ཞུས་བཞག་པའི་རེས་གཟའ་མིག་དམར་ཚན་རིག་འཛིན་གྲྭ་ལ་ནི་སླར་ཡང་ཕེབས་པ་ལ་འཚམས་འདྲི་ཞུ་གི་ཡོད། ནི་ད་ལྟ་ང་ཚོ་ད་བརྗོད་གཞི་དེ་ག་རེ་ཐོག་ལ་འགྲོ་བསྡད་ཡོད་ཟེར་བ་ན་ནི་ཁོར་ཡུག་ཚན་རིག་གི་ནི་ངོ་སྤྲོད་དང་ནི་ཁོར་ཡུག་ཚན་རིག་གི་རང་བཞིན་དང་ནི་དེའི་འབག་བཙོག་གི་སྐོར་ལ་འགྲོ་བཞིན་པ་རེད། ནི་འདི་སྔོན་འཛིན་གྲྭ་གཉིས་ཀྱི་དུས་ཚོད་ལ་ནི་ཁོར་ཡུག་ཚན་རིག་གི་ངོ་སྤྲོད་དང་འདིའི་རྗེས་ལ་ནི་མཁའ་རླུང་འབག་བཙོག་གི་སྐོར་ལ་ནི་ངོ་སྤྲོད་ཟིན་པ་རེད། ནི་དེ་རིང་འཛིན་གྲྭ་གི་བརྗོད་གཞི་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ཡིན་ན་ནི་ཆུའི་འབག་བཙོག་དེ་ཆགས་བསྡད་ཡོད་རེད། ཨིན་ཇི་ནང་ཞུ་བ་ན་water pollution ལབ་རྒྱུ་ར་འོ་དེ་ཆགས་བསྡད་ཡོད་ར། བྱས་ཙང་ད་ཐོག་མ་ཆུའི་འབག་བཙོག་ལབ་ན་ནི་ག་འདྲ་ཞིག་ལ་གོ་དགོས་རེད་ཟེར་བ་ཡིན་ན། ཆུའི་འབག་བཙོག་ལབ་ན་ནི་མི་དང་སྲོག་ཆགས་ཁོར་ཡུག་ལ་གནོད་འཚེ་ཆེ་བའི་ནི་རྫས་ཤིག་ཆུ་ནང་ལོགས་ལ་གློད། ཆུ་ནང་ལོགས་ལ་གློད་པ་བརྟེན་ནས་ནི་ཆུ་འདི་གི་ནི་རང་བཞིན་ཅིག་ཡོད་ར་འོ་དེ་ནི་བཙོག་པ་བཟོ་བ་ལ་ནི་ཆུའི་འབག་བཙོག་ལབ་དགོས་རེད། བྱས་ཙང་ནམ་རྒྱུན་ད་ང་ཚོ་གི་ཆུ་ལབ་དེ་གི་རང་བཞིན་དེ་ག་འདྲས་ཡོད་རེད་ཟེར་གྱི་ཡོད་རེད་ལབ་ན། དྭངས་ཤིང་གཙང་བ་ལབ་དགོས་ར། ནི་དྭངས་མ་ཡོད་པ་མ་ཟད་གཙང་མ་ཡོད་པ། ནི་ད་འབག་བཙོག་ཆགས་ཡོང་དུས་ག་རེ་བྱེད་དགོས་ཟེར་ན་ནི་དྭངས་ཤིང་གཙང་བའི་རང་བཞིན་དེ་བརླག་བརླག་པ་སོང་ཙང་ནི་ཆུ་འདི་ནང་ལོགས་ལ་འཚོ་གནས་བྱེད་མཁན་གྱི་སྲོག་ཆགས་ཡིན་ནའི་རེད། ད་ག་ནང་བཞིན་ནི་ཆུ་འདི་ལ་བརྟེན་བསྡད་མཁན་གྱི་སྲོག་ཆགས་ཡིན་ནའི་རེད། ནི་ད་ག་ནང་ཆུ་འདི་གི་ཁོར་ཡུག་སྣོད་བཅུད་གང་ཟག་ལ་ནི་སྐྱོན་རྒྱག་བྱས་ནི་ཁོ་འདི་ཆུ་འདི་ནི་སྤྱོད་མི་ཐུབ་པ་འདི་འདྲ་ཆགས་པའི་ནི་གནས་སྟངས་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ཆུ་འབག་བཙོག་དེ་ནི་བཟོ་མཁན་ལ་ད་གཙོ་བོ་འགྲོ་ལབ་ན་རྒྱུ། ནི་ད་འབག་རྫས་ལབ་རེད་བ། འབག་རྫས་མི་འདྲ་བ་གཙོ་བོ་ག་ཚོད་ཆགས་བསྡད་ཡོད་ཟེར་བ་ན། འབག་རྫས་མི་འདྲ་གཙོ་བོ་ད་མང་པོ་ཅིག་ནང་ལོགས་ནས་ནི་གལ་ཆེ་ཆེ་ནི་ཁ་ཤས་དེ་ག་རེ་ག་རེ་ཆགས་བསྡད་ཡོད་ཟེར་བ་ན། དང་པོ་དེ་ནི་ང་ཚོ་གི་ནི་མི་དང་སེམས་ཅན་འདི་ཚོ་གི་ནི་བཙོག་ཆུ་ཅིག་ཡོད་ར་འོ་དེ་ཆགས་བསྡད་ཡོད་རེད། མི་དང་སེམས་ཅན་གྱི་བཙོག་ཆུ་དེ་ནང་ལོགས་ལ་ནི་ད་ང་ཚོ་གི་ད་རྫས་མི་དགོས་པ་ནི་ནད་འབུ་རིགས་དང་ནི་རྫས་མི་དགོས་པ་མང་པོ་ཞིག་ཆགས་བསྡད་ཡོད་ར། དེ་ནི་གཉིས་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ནི་ལྗིད་ཆེ་བའི་ལྕགས་རྫས་ལ་heavy metal ལབ་ཤི་ཏོ། ད་ལྗིད་ཆེ་བའི་ལྕགས་རྫས་ནམ་རྒྱུན་ང་ཚོ་གི་ལྕགས་དེ་ཚོ་ལབ་དགོས་མ་རེད། ད་ཁོ་ག་རེ་ལབ་དགོས་ལབ་ན་ད་ཁོ་རང་གི་སྤྱིར་བཏང་ད་རྡུལ་ཕྲན་གྱི་ངོ་བོ་ལ་ད་ཨེ་ཊོམ་གྱི་ངོ་བོ་ལ་བཤད་ཡོང་དུས་ནི་དེའི་འབྲས་བུ་གི་ནི་རྡུལ་ཕྲན་དེ་ཚོ་ད་ག་རེ་ལབ་ན་ནི་ཨེ་ཊོམ་གཞན་པ་དེ་ཚོ་དང་བརྩིས་པ་ན་ཁོ་ལྗིད་ཁོག་ཆེ་བ་ཡོད་པ། སྟུག་ཚད་ཆེ་བ་ཡོད་པ་སོང་ཙང་ནི་ཁོ་ལྗིད་ཆེ་བའི་ཨེ་ཊོམ་ལབ་དགོས་རེད། འདི་ལ་ནི་heavy metals ལབ་ད་ཨིན་ཇི་ནང་ལོགས་ལ། འདི་ནང་ལོགས་ལ་ག་རེ་ག་རེ་ཚུད་བསྡད་ཡོད་རེད་ཟེར་བ་ན་ནི་ང་ཚོ་གི་ད་དངུལ་ཆུ། ཞ་ཉེ། ད་lead། mercury བྱས་lead བྱས་ནི་arsenic། cadmium། ནི་copper། zinc ནི་ད་ང་ཚོ་ད་འདི་ཚོ་ཚང་མ་ནི་ག་རེ་ནས་ཚུད་བསྡད་ཡོད་རེད་ཟེར་ན་ལྗིད་ཆེ་བའི་ནི་ལྕགས་རྫས། བྱས་ཙང་འདི་ཚོ་ཡང་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཆུ་འབག་བཙོག་ནང་ལོགས་ཆུ་འབག་བཙོག་བཟོ་མཁན་གྱི་འབག་རྫས་གལ་ཆེ་རིགས་གཅིག་འདི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ནི་སྣུམ། ད་སྣུམ་ཡོད་ར། ད་ང་ཚོ་གི་པེ་ཊྲོ་ལི་ཡམ་ཡིན་ན་རེད། ཌི་ཟེལ་ཡིན་ན་རེད། དེ་འདྲ་མང་པོ་གཅིག་དེ་ཡང་ཆུ་འབག་རྫས་རྒྱ་མཚོ་འབག་རྫས་བཟོ་མཁན་གཙོ་བོ་གཅིག་དེ་རྒྱ་མཚོ་འབག་བཙོག་བཟོ་མཁན་གཙོ་བོ་གཅིག་དེ་སྣུམ་རིགས་དེ་ཆགས་བསྡད་ཡོད་ར། བྱས་ཙང་ནི་ད་ག་ནང་བཞིན་ད་ཚ་ལུད་ཀྱི་རྫས་ལབ་རེད་བ། ཚ་ལུད་ཀྱི་རྫས་ལབ་ན་ང་ཚོ་གི་fertilizer ལབ་རེད་བ། ང་ཚོ་ནི་ཞིང་ཁ་དེ་ཚོ་ན་ནི་ང་ཚོ་ག་རེ་བེད་སྤྱོད་བྱེད་དགོས་རེད་ཟེར་བ་ན་ལུད་མང་པོ་ཞིག་བེད་སྤྱོད་བྱེད་དགོས་ར། ནི་ནམ་རྒྱུན་ང་ཚོ་གི་ད་ལུད་དེ་རང་བྱུང་གི་ལུད་ལབ་ན་ང་ཚོ་གི་ད་ནི་སེམས་ཅན་དང་མི་གི་ད་བཙོག་པ་དེ་ཚོ་བེད་སྤྱོད་བྱེད་དེ་ཚོ་ད་རང་བྱུང་གི་ཆགས་བསྡད་ཡོད་ར། དེ་མིན་པ་ནི་རྫས་མང་པོ་ཞེ་པོ་ཅིག་ང་ཚོ་གི་ནི་གཏོར། རྫས་མང་པོ་ཞེ་པོ་ཅིག་བེད་སྤྱོད་བྱེད་འདུག་ག་ར། བྱས་ཙང་འདི་གི་རྫས་དེ་ཚོ་ནི་ག་རེ་ཆགས་བསྡད་ཡོད་ཟེར་བ་ན་ཁོ་ཡང་རང་བྱུང་འབག་རྫས་ག་ཅིག་ནི་འདི་ཚོ་ཚང་མ་ནི་ཆུའི་འབག་བཙོག་ག་ཅིག་ནི་རྫས་ཅིག་ཆགས་བསྡད་ཡོད་རེད། ནི་གཞན་པ་ཅིག་ག་རེ་ཆགས་བསྡད་ཡོད་ཟེར་ན་ནི་འགྱིག་རིགས་ཅིག་ཡོད་ར། འགྱིག་ག་ཅིག་རིགས་འགྱིག་རིགས་དེ་ཚོ་ཚང་མ་ང་ཚོ་གི་ད་བཟོ་གྲྭ་དེ་ཚོ་གི་ད་ནི་འགྱིག་རིགས་དེ་ནི་སྣ་མིན་སྣ་ཚོགས་ལ་བེད་སྤྱོད་བྱས་བྱས་ད། སྣ་མིན་སྣ་ཚོགས་ལ་བེད་སྤྱོད་བྱེད་བྱ་རྒྱུ་གི་འགྱིག་རིགས་དེ་ཚང་མ་ག་རེ་ཆགས་ན་ཡང་འབག་རྫས་གལ་ཆེ་ཤོས་ཆགས་བསྡད་ཡོད་ར། དཔེར་ན་ཆ་བཞག་ན་རྒྱ་མཚོ་འགྲོ་ན་ཆ་བཞག་ན་རྒྱ་མཚོ་ནང་ལོགས་ཀྱི་ད་འབག་རྫས་ཕོན་ཆེ་ཤོས་ཁྱབ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་ཟེར་ན་འགྱིག་རིགས་དེ་ཆགས་བསྡད་ཡོད་རེད་ཟེར། ད་འདི་རྗེས་ལ་ནི་ད་གཉིས་པ་དེ་ནི་འབག་བཙོག་ག་ཅིག་འབྱུང་ཁུངས་བརྗོད་ར། ད་ཆུའི་འབག་བཙོག་ག་ཅིག་ནི་འབྱུང་ཁུངས་དེ་ཚོ་ག་རེ་ག་རེ་རེད་ཟེར་ན་ནི་འབྱུང་ཁུངས་ལ་དབྱེ་བ་དཔྱད་པའི་སྐབས་དུ་འབྱུང་ཁུངས་དེ་གཙོ་བོ་གཉིས་ཆགས་བསྡད་ཡོད་རེད། ནི་point source དང་non point source ལབ་ད་ཨིན་ཇི་ནང་ལོགས་ལ་ནི་ད་བོད་སྐད་ནང་ཞུ་བ་ཡིན་ན་ནི་འབྱུང་ཁུངས་ངེས་པ་དང་འབྱུང་ཁུངས་མི་ངེས་པ་ལ་ནི་འབྱུང་ཁུངས་ངེས་མེད་ལ་ནི་འབྱུང་ཁུངས་ངེས་མེད་དང་འབྱུང་ཁུངས་ངེས་པ་ལ་ནི་གཉིས་བཤད་བསྡད་ཡོད་རེད། བྱས་ཙང་ད་འདི་ནང་ལོགས་ནི་འབྱུང་ཁུངས་ངེས་པ་དང་པོ་point source དེ་ལ་དེ་ག་རེ་ལབ་དགོས་རེད་ལབ་པ་ཡིན་ན། ས་ཆ་བྱེ་བྲག་པ་གཅིག་ནས་ནི་ས་ཁུལ་བྱེ་བྲག་པ་གཅིག་ནང་ལོགས་ནས་ནི་འབག་རྫས་ཕོན་ཆེན་པོ་ཞིག་གློད་འདོན་བྱེད་མཁན་འདི་ལ་གློད་འདོན་བྱས་པ་འདི་ལ་point source ལབ་དགོས་རེད། ད་འདི་གི་དཔེ་མཚོན་ག་རེ་ག་རེ་ཡོད་རེད་ཟེར་བ་ན་ནི་དང་པོ་བཟོ་གྲྭ་ཁག་ཚང་མ། བཟོ་གྲྭ་ཁག་འདི་ཚོ་ཚང་མ་ནི་ག་ཅི་ན་ནི་བཙོག་ཆུ་མང་པོ་ཞེ་པོ་ཞིག་གློད་དགོས་ར། འོ་དེ་གློད་རྒྱུ་འདི་ཚང་མ་ཁོ་རང་བཟོ་གྲྭ་ཁག་འདི་ཚོ་མང་པོ་གི་ཆུ་བེད་སྤྱོད་བྱེད། ཆུ་བེད་སྤྱོད་བྱེད། རྫས་མང་པོ་ཞིག་བེད་སྤྱོད་བྱེད། རྫས་མང་པོ་ཞིག་བེད་སྤྱོད་བྱེད་ཚར་དགོས་ཚང་མ་ནི་ག་བ་ན་བཏང་བཞག་དགོས་རེད། ཆུ་ནང་ལོགས་ལ། ད་ང་ཚོ་གི་གཙང་པོ་ཡིན་ན་རེད། མཚོ་མཚེའུ་ག་བ་ན་ཡིན་ན་འདི་ནང་ལོགས་གློད་བཞག་དགོས་ར། བྱས་ཙང་ས་ཆ་བྱེ་བྲག་གཅིག་ནང་ལོགས་ནས་ནི་བྱུང་ས་ཁུངས་གཅིག་ནང་ལོགས་ནས་ནི་འབག་རྫས་འབག་བཙོག་ཕོན་ཆེན་པོ་ཞིག་སླེབས་འདུག་བ། བྱས་ཙང་འདི་point source བྱས། ད་ག་ནང་བཞིན་ནི་ང་ཚོ་གད་སྙིགས་གསོག་ཉར་བྱེད་ས། གད་སྙིགས་གསོག་ཉར་བྱེད་ས་འདི་ནི་ཡང་འབག་བཙོག་མང་པོ་ཞེ་པོ་ཞིག་སླེབས་འདུག་བ། འདི་གི་གད་སྙིགས་འདི་ཚོ་ཆུ་གིས་འཁྱེར་བྱས་ནི། གཙང་པོ་ནང་སླེབས་བཞག་རྒྱུ་ར། འོ་དེ། དེ་ག་ནང་བཞིན་ང་ཚོ་བཙོག་ཆུ་གཙང་བཟོ་ཁང་ནི་སི་ཝེཇ་ཊི་རིཊ་མེན་ཊི་རེད་ད། བཙོག་ཆུ་གཙང་བཟོ་ཁང་དེ་ཚོ་ནི་ད་ནི་བཙོག་ཆུ་གཙང་བཟོ་ཁང་ཡག་པོ་མེད་པ་དང་ད་ག་ནང་བཞིན་ནི་འཕྲུལ་ཆས་དེ་ཚོ་ཡག་པོ་མེད་པ་དང་ད་ག་ནང་བཞིན་ནི་ཁོ་ནི་མེན་ཊེ་ནན་སི་ལབ་ར། ནི་ང་ཚོ་གི་ད་ཉར་ཚགས་ཡག་པོ་མ་བྱས་པ་ལ་བརྟེན་ནས་འདི་འདྲ་བོ་གི་ནི་གད་སྙིགས་ལབ་ན་རེད། ད་འདི་གི་ད་སྙིགས་མང་པོ་ཞིག་བཙོག་ཆུ་མང་པོ་ཅིག་ཡང་ག་བ་ལ་གློད་བཞག་པ་རེད་ཟེར་བ་ན་ནི་རྒྱུག་ཆུ་ནང་གློད་བཞག་པ་རེད། ད་ག་ནང་བཞིན་ནི་ཡང་འདི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོ་ཞིག་ལ་ནི་བཙོག་ཆུ་གཙང་བཟོ་ཁང་མེད་པ་སོང་ཙང་ནི་བཙོག་ཆུ་དེ་ཚོ་ཚང་མ་ཁ་ཐུག་ནི་རྒྱུག་ཆུ་དང་གཙང་ཆུ་ནང་གློད་བཞག་ཡ་ཞིག་ད། འོ་དེ་ནི་ས་ཆ་བྱེ་བྲག་པ་གཅིག་ནི་འདི་འདྲ་གློད་བཞག་ཡ་ཞིག་ད། འོ་དེ་ཆགས་བསྡད་རེད། ད་ག་ནང་བཞིན་ང་ཚོ་གི་ནི་སེམས་ཅན་གསོ་ཁང་། ད་སེམས་ཅན་དེ་ཚོ་ནི་སེམས་ཅན་གསོ་ཁང་འདི་ནང་ལོགས་ལ་ནི་ང་ཚོ་གི་ད་ཆུ་མཚོ་འདམ་ཆུ་ད་ག་ནང་བཞིན་ནི་ག་རེ་ཡོད་ལབ་ན་ནི་ཁོ་རང་ཚོ་གི་ནི་བཙོག་ཆུ་འདི་ཚོ་མང་པོ་ཞེ་པོ་ཅིག་ཡོད་ར། འདི་ཚོ་ཚང་མ་ནི་མཐའ་མ་དེ་ག་ལ་གློད་བཞག་པ་རེད་ཟེར་བ་ན་ནི་ང་ཚོ་གི་ཆུ་ནང་ལོགས་གློད་བཞག་དུས་ཆུ་འབག་བཙོག་གི་ཨ་མ་དེ་ཚོ་ཆགས་བསྡད་རེད། བྱས་ཙང་དེ་དངོས་གནས་ལབ་ཀྱི་འདུག་ས་ག་རེ་ཆགས་འདུག་ན་ནི་བཙོག་ཆུ་ནི་འབག་བཙོག་ག་ཅིག་ནི་འབྱུང་ཁུངས་ངེས་པ་དེ་ཆགས་བསྡད་ར། ནི་གཞི་གཅིག་ནི་འབག་བཙོག་ཕོན་ཆེན་པོ་ཞིག་གློད་འདོན་བྱས་ཏེ། ད་གཉིས་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་འབྱུང་ཁུངས་ནི་དབྱེ་བ་གཉིས་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ནི་འབྱུང་ཁུངས་ངེས་མེད། འབྱུང་ཁུངས་ངེས་མེད་ལབ་ན་ར་ས་ཆ་ཁག་མ་འདྲ་བ་མང་པོ་ཅིག་ནས་ཡོད་ར། ནི་འབག་བཙོག་ཕོན་ཆེན་པོ་ཞིག་གློད་བསྡད་ཡོད་དོ། འོ་དེ་ལ་ཆགས་བསྡད་ཡོད་རེད་ཡ། བྱས་ཙང་དེ་གི་དཔེ་མཚོན་འདྲ་བོ་ག་རེ་ག་རེ་ཡོད་ལབ་ན་ནི་ང་ཚོ་གི་ཞིང་ཁ་དང་དེ་ཚོ། ཞིང་ཁ་དང་སྤང་དེ་ཚོ་ནི་ཡང་འབག་བཙོག་མང་པོ་ཞིག་སླེབས་བསྡད་ཡོད་རེད་ཡ། ཞིང་ཁ་ནང་ལོགས་ལ་ང་ཚོ་གི་ནི་ལུད་མང་པོ་ཞིག་བེད་སྤྱོད་བྱེད་དགོས་རེད། ལུད་དེ་ཚོ་ནི་ད་རང་བྱུང་དང་ད་ག་ནང་བཞིན་ནི་ང་ཚོ་གི་རྫས་ཀྱིས་བཟོས་རྒྱུ་ལུད་འདྲ་མི་འདྲ་མང་པོ་ཞིག་བེད་སྤྱོད་བྱེད་དུས་དེ་ཚོ་ཚང་མ་མཐའ་མ་དེ་ལ་ནི་རྒྱུག་ཆུ་དང་ཆར་ཆུ་དང་རྒྱུག་ཆུ་དེ་ཚོ་གིས་མར་དེད་བྱས་ནི་ཆུ་འབག་བཙོག་བཟོས་བཞག་པ་རེད། ད་ག་ནང་བཞིན་ནི་ང་ཚོ་གི་ད་གྲོང་ཁྱེར་ཡིན་ན་རེད། གྲོང་གསེབ་ཡིན་ན་རེད། ད་ཅིག་མི་གནས་སྡོད་བྱེད་ས་ག་ཅིག་ཁོར་ཡུག་ག་འདྲ་ཞིག་ཡིན་པ་ཡིན་ན་འདི་ནང་ལོགས་ལ་ད་ཅིག་ང་ཚོ་གི་ནམ་རྒྱུན་བེད་སྤྱོད་བྱེད་ཀྱི་ནི་སྣུམ་ཡིན་ན་རེད། ཁང་པ་ནང་ལོགས་ལ་ནི་བཙོག་པ་ཚང་མ་ད་ག་ནང་བཞིན་ནི་ལམ་ཁ་ལ་ཡོད་རྒྱུ་གི་རྡོ་རུག་དང་ད་ས་དང་དེ་ཚང་མ་ག་ཅིག་རེད་ན་རིམ་པས་ནི་མར་ཆུ་དེད་བྱས་ནི་ག་རེ་ཆགས་ཆུ་དེད་བྱས་ནི་མཐའ་མ་དེ་ལ་ནི་ཆུ་འབག་བཙོག་གི་ནི་རྒྱུ་ཆགས་བསྡད་ཡོད་རེད་ཡ། དེ་དེ་བཞིན་ནི་ང་ཚོ་གི་ད་ཤིང་ནགས་གཅོད་འབྲེག་བྱས་ད་ཤིང་ནགས་གཅོད་འབྲེག་བྱས་པ་ལ་བརྟེན་ཤིང་ནགས་གཅོད་འབྲེག་བྱེད་རྒྱུ་འདི་ལ་བརྟེན་ནས་ནི་འདི་ནི་ཡང་ད་ཤིང་ནགས་ག་ཅིག་ལོ་མ་ལ་སོགས་པའི་ད་ཅིག་གད་སྙིགས་ནི་མང་པོ་ཞེ་པོ་ཅིག་ཐལ་ལ་ད་འདི་མང་པོ་ཞེ་པོ་ཅིག་ཆུ་ནང་སླེབས་བསྡད་ཡོད་རེད། དེ་དེ་བཞིན་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ནི་ང་ཚོ་གི་ནི་ཨར་ལས་བྱེད་ས་ཀོན་སི་ཊྲག་ཤན་སའིཊ་ལབ་ར། ཀོན་སི་ཊྲག་ཤན་སའིཊ་ལབ་ད་འབག་རྫས་ནི་མང་པོ་ཞེ་པོ་ཅིག་འདུག་འདི་ཚོ་ཚང་མ་ཡང་ནི་ཡང་ཆུ་འབག་བཙོག་གི་རྒྱུ་ཆགས་བསྡད་ཡོད་རེད། ནི་མཐའ་མ་འདི་ལ་ད་ང་ཚོ་གི་ནི་མའི་ནིང་བྱེད་ས་ལབ་དོ། མའི་ནིང་བྱེད་ས་ལབ་ན་ང་ཚོ་གི་ད་མའི་ནིང་འདི་གཏེར་ཁ་སྔོག་འདོན་བྱེད་ས་ག་ཅིག་ནི་ས་ཆ་ཡོད་ར། གཏེར་ཁ་སྔོག་འདོན་བྱེད་ས་གཏེར་ཁ་སྔོག་འདོན་བྱེད་དགོས་ཚང་མ་བྱེད་ཚར་བའི་རྗེས་ལ་ཁོ་འདི་འདྲ་ཡ་མེད་བཏང་བཞག་རྒྱུ་འདི་ནང་ལོགས་ལ་ད་རྫས་ད་ག་ནང་བཞིན་ད་འབེན་རྫས་དང་ད་ག་ནང་བཞིན་ནི་འདི་འདམ་ཆུ་ནི་གཏེར་ཁ་འདི་གི་ད་ཤེད་འདི་འདྲ་ཤུགས་ཆེན་པོ་ཞིག་ལྷག་བསྡད་དུས་འདི་ཚོ་ཚང་མ་རིམ་པས་ནི་ཆུ་ནང་ལ་སླེབས་བྱས་ནི་ཆུ་འབག་བཙོག་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་དེ་འདྲ་ནི་འབག་བཙོག་ནི་འབྱུང་ཁུངས་ངེས་པ་དང་མི་ངེས་པ་ལ་གཉིས་འདུག་ངེས་མེད་གཉིས་བྱས། འདི་ནང་ལོགས་ནས་དེ་འདྲ་གཅིག་དེ་ག་རེ་ལྷག་ཤག་ལབ་ན་ནི་ང་ཚོ་གི་ནི་སྣུམ་འཁོར་འོར་འདྲེན་འདུག་སྣུམ་འཁོར་འོར་འདྲེན་བྱེད་ས་གི་གྲུ་གཟིངས། བྱས་ཙང་འདི་འདྲའི་གི་གྲུ་གཟིངས་འདི་ནང་ལོགས་ནས་མཚམས་རེ་མཚམས་རེ་སྣུམ་ཕོན་ཆེན་པོ་ཞེ་པོ་ཅིག་ནི་མར་ཆུ་ནང་ལོགས་ལ་གློད་འདོན་ཆགས་བྱས་ནི་ད་མར་ཆུ་ནང་ལོགས་ལ་བཞུར་བྱས་ནི་ཁོ་ཆུ་འདི་རྒྱ་མཚོ་གང་ཚ་ནི་བཙོག་པ་བཟོ་ཡས་ཀྱི་གནས་སྟངས་འདི་འདྲ་སླེབས་འདུག་བར། འདི་ཡིན་ནི་ག་རེ་ཁོངས་གཏོགས་ཆགས་བསྡད་ཡོད་རེད་ཟེར་ན་ནི་མ་ནི་འབག་བཙོག་འབྱུང་ཁུངས་ངེས་པ་ན་ཚུད་བསྡད་ཡོད་རེད་ཟེར། ག་རེ་བྱས་ན་ཁོ་རང་གི་ནི་གྲུ་གཟིངས་འདི་འདྲ་གཅིག་ནི་འབག་བཙོག་ཁྱབ་ཆེན་པོ་བཟོ་གི་ཡོད་པ་སོང་ཙང་ནི་ཁོ་འབག་བཙོག་ངེས་པ་ན་ཆགས་བསྡད་ཡོད་ར། དེ་ནས་ད་ནི་ཆུ་འབག་བཙོག་དབྱེ་བ་བཤད་པ་ན་ནི་དབྱེ་བ་དེ་ད་འདི་ལ་གསུམ་ལ་དབྱེ་བ་ཕྱེ་བཞག་ཡོད་ར། ཞེས་གསུམ་དེ་དབྱེ་བ་ཕྱེ་སྟངས་དེ་ག་རེ་ལ་བརྟེན་ནས་ང་ཚོ་གི་ནམ་རྒྱུན་གྱི་ད་ང་ཚོ་གི་ཆུའི་འབྱུང་ཁུངས་བརྗོད་ར། ཆུའི་འབྱུང་ཁུངས་གཙོ་བོ་གསུམ་བརྗོད་ར། འོ་དེ་ལ་གཞི་བཞག་པའི་ཐོག་ནས་དབྱེ་བ་ཕྱེ་བཞག་ཡོད་ར། བྱས་ཙང་ང་ཚོ་ཆུའི་འབྱུང་ཁུངས་གསུམ་བཤད་པའི་སྐབས་དུ་ག་རེ་ག་རེ་བཤད་པ་རེད་ཟེར་ན། ས་སྟེང་གི་ཆུ་སར་ཕེ་སི་ཝ་ཊར་ལབ་ར། དེ་རྗེས་ལ་ནི་གྷ་རའུན་ཌི་ཝ་ཊར་ས་འོག་གི་ཆུ། དེ་རྗེས་ལ་ཨོ་ཤན་ཝ་ཊར་ལབ་ནི་ད་ང་ཚོ་གི་རྒྱ་མཚོ་གི་ཆུ། བྱས་ཙང་འདི་ཚོ་གསུམ་ཆགས་འདུག་ར། བྱས་ཙང་འདི་ཚོ་གསུམ་ལ་ནི་ང་ཚོ་གི་ད་འབག་བཙོག་ག་འདྲ་ག་རེ་བཟོ་གི་ཡོད་མེད་བརྗོད་ར། འོ་དེ་སྐོར་ལ་ནི་བཤད་བཞག་རེད་ཡ། བྱས་ཙང་ནི་པར་རིས་ནང་ལྟ་བ་ཡིན་ན་དང་པོ་དེ་ས་སྟེང་གི་ཆུ་ཆགས་བསྡད་ཡོད་རེད། དེ་ཨིན་ཌོ་ནེ་ཤི་ཡ་ཁུལ་ལ་དེ་ད་ས་སྟེང་གི་ནི་མཚེའུ་དེ་ནི་གང་ཚ་ད་འབག་བཙོག་ཆགས་བྱས་དེ་ཚང་མ་གད་སྙིགས་ཁེངས་བྱས་ད་མི་གསོ་ཐབས་མེད་སྐྱོ་ཆགས་བསྡད་ཡོད་རེད། དེ་ས་འོག་གི་ཆུ་རྒྱ་མཚོ་ནང་གི་ཆུ་དེ་ནི་ག་འདྲས་བཙོག་བཟོ་གི་ཡོད་མེད་དེ་ནི་མཐོང་གི་འདུག་ང་ཚོ་སྙིགས་མང་པོ་ཞེ་པོ་ཅིག་ནི་རྒྱ་མཚོ་ནང་ལོགས་ལ་འདི་འདྲས་ད་གཡུག་བསྡད་བཞག་པའི་ནི་པར་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ནི་ས་འོག་གི་ཆུ་འབག་བཙོག་ནི་ང་ཚོ་གི་ད་ས་འོག་གི་ཆུ་འདི་ཚོ་ནི་ལེན་དེ་ད་ང་ཚོ་གི་ནི་ཤུགས་ཆེ་ཁྲོན་པ་བརྒྱུད་ནས་ལེན་བཞག་གོ་ར། འོ་འདི་ཆགས་བསྡད་ཡོད་རེད། ད་ཐོག་མ་ས་སྟེང་གི་ཆུ། ས་སྟེང་གི་ཆུ་ལབ་ན་ག་རེ་གོ་དགོས་ཟེར་ན་ནི་ང་ཚོ་གོ་ལ་གི་ནི་གོ་ལ་ཁོ་རང་ག་ཅིག་ནི་སར་ཕེ་སི་ལབ་རེད་བ། གོ་ལ་ཁོ་རང་ག་ཅིག་ནི་ས་སྒང་ལ་ཡོད་བཞག་རྒྱུ་ག་ཆུ་རིགས་ཚང་མ་ལ་ནི་ག་རེ་ལབ་ན་ས་སྟེང་གི་ཆུ་གོ། ད་འདི་ནང་ལོགས་ག་རེ་ཚུད་དགོས་ཟེར་ན་ནི་གཙང་ཆུ་ཡིན་ན་རེད། རྒྱུག་ཆུ་ཡིན་ན་རེད། མཚོ་ཡིན་ན་རེད། མཚེའུ་ཡིན་ན་རེད། ཨ་ནི་རྒྱ་མཚོ་འདྲ་ཡིན་ན་རེད། ད་ག་ནང་བཞིན་ཆུ་ཕྲན་རིགས་དེ་ཚོ་ཚང་མ་ནི་ག་རེ་ནང་ཚུད་དགོས་ཟེར་ན་ས་སྟེང་གི་ཆུ་དེ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ས་སྟེང་གི་ཆུ་དེ་ནི་ག་རེ་བྱས་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བ་ན། ས་སྟེང་གི་ཆུ་འདི་ལ་ནི་མི་མང་པོ་ཞེ་པོ་ཅིག་གིས་ནི་འཐུང་ཆུ་ཡིན་ནའི་རེད། ཞིང་ཁ་ནི་ཞིང་ཁ་གི་ཆུ་ཡིན་ནའི་རེད། ད་ནི་བཟོ་གྲྭ་འདི་ཚོ་གི་ལས་ཀ་བྱས་ནའི་རེད། འདི་ཚོ་ཚང་མ་ནི་ག་ལ་བརྟེན་བསྡད་ཡོད་ཟེར་ན་ས་སྟེང་གི་ཆུ་ལ་བརྟེན་བསྡད་ཡོད་རེད། ནི་ས་སྟེང་གི་ཆུ་དེ་ནི་མཚམས་རེ་མཚམས་རེ་ག་རེ་བྱུང་ན་ས་སྟེང་ཆུ་འབེལ་པོ་ཆགས་པའི་དུས་ཚོད་སྐབས་དེ་ས་སྟེང་གི་ཆུ་ཁ་ཤས་ག་རེ་བྱུང་ན་མར་གོ་ལ་ག་ཅིག་ནི་ས་ནང་ལོགས་ལ་མར་ཐིམ། ཐིམ་བྱས་མཐའ་མ་དེ་ག་རེ་ཆགས་ཡོད་ཟེར་ན་ནི་ཁོ་གོ་ལ་ག་ཅིག་འོག་ལ་ཡོད་རྒྱུ་གི་ས་འོག་གི་ཆུ། Ground water། ཅེས surface water དེ་ནི་མར་ས་འོག་ལ་ཐིམ་བྱས་ནི་ག་རེ་བྱུང་ན་ground water ཆགས་འགྲོ་གི་རེད། ས་སྟེང་གི་ཆུ་དེ་མར་མཚམས་རེ་མཚམས་རེ་ནི་ས་འོག་ལ་ཐིམ་བྱས་ནི་ས་འོག་གི་ཆུ་ཆགས་འགྲོ་གི་རེད། བྱས་ཙང་ཡང་མཚམས་རེ་མཚམས་ད་ཆར་དུས་དུས་མར་བྱུང་ཡའི་དུས་ཚོད་མང་ཆེ་ཆར་དུས་སྐབས་དུ་རེད་བ། ད་ཆར་དུས་ཚར་ཚར་བའི་རྗེས་ལ་ནི་གནམ་གཤིས་ད་དྲོད་ཆེན་པོ་ཡོད་པའི་དུས་ཚོད་སྐབས་དུ་ས་སྒང་གི་ཆུ་ཚང་མ་ནི་རིམ་པས་ནི་ཁོ་རྫོགས་འགྲོ་བའི་དུས་ཚོད་སྐབས་དུ་ཡང་ས་འོག་གི་ཆུ་དེ་ཡར་རང་འཇགས་སླེབས་བྱས། ས་འོག་གི་ཆུ་དེ་ས་སྟེང་གི་ཆུ་ལ་ཡར་འགྲོ་བྱས་ད་དེ་འདྲས་ཀྱི་ད་བརྗེ་རེས་འགྲོ་བྱས་ནི་ཁོ་འགྲོ་བསྡད་ཡོད་རེད་ཟེར། བྱས་ཙང་ད་ས་སྟེང་གི་ཆུ་བཞུར་ར་འོ་དེ་གི་ནི་འབག་བཙོག་བཟོ་མཁན་ད་གཙོ་བོ་ཁ་ཤས་ཅིག་ད་ག་ལབ་ན་ནི་མིའི་བཙོག་ཆུ་ནི་ཞིང་ཁའི་ལུད་ནི་བཟོ་གྲྭ་ཁག་གི་སྙིགས་ཆ་ཚང་ནི་ད་ནང་བཞིན་ནི་རང་བྱུང་ནི་ཁམས་ཀྱི་ནི་གོད་ཆག་ད་ཆུ་ལོག་དང་ནི་ས་ཉིལ་བ། Landslide འགྲོ་ལ་ར་ད་ནི་soil erosion ས་ཉིལ་བ་ས་ཉིལ་ལ་འདུག་བ། འོ་འདི་ཚོ་ཚང་མ་འདི་ནི་ག་རེ་ཆགས་བསྡད་ན་ས་སྟེང་གི་ཆུ་ག་ཅིག་འབག་བཙོག་བཟོ་མཁན་ཨ་མ་འདི་ཚོ་ཆགས་བསྡད་ཡོད་རེད་ཟེར། ནི་ད་ས་སྟེང་གི་ནི་འབག་བཙོག་དེ་ཚོ་གི་ད་བཟོ་མཁན་ཨ་མ་དེ་ཚོ་གི་འབག་བཙོག་བཟོས་པ་ལ་བརྟེན་ནས་ད་ཉེས་དམིགས་ག་རེ་ག་རེ་ཡོད་རེད་ཟེར་བ་ཡིན་ན། དང་པོ་དེ་ངས་ག་རེ་བཤད་པ་རེད་ཟེར་ན་ས་སྟེང་གི་ཆུ་དེ་ཚོ་ནི་མི་ཡིས་བེད་སྤྱོད་བྱེད་པའི་སྐབས་དུ་ག་རེ་ལ་བེད་སྤྱོད་བྱེད་དགོས་ལབ་འཐུང་ཆུ་ལ་བེད་སྤྱོད་བྱེད་དགོས་ལབ་ར། བྱས་ཙང་འཐུང་ཆུ་ལ་བེད་སྤྱོད་བྱེད་པའི་སྐབས་དུ་ད་འཐུང་ཆུ་ལ་བེད་སྤྱོད་བྱེད་དགོས་རེད། བྱས་ཙང་ས་སྟེང་གི་ཆུ་དེ་གི་འབག་བཙོག་བཟོ་མཁན་ཨ་མ་གཅིག་དེ་ག་རེ་ལབ་སོང་བཙོག་ཆུ་ལབ་ས་མིའི་བཙོག་ཆུ། བྱས་ཙང་མིའི་བཙོག་ཆུ་ནང་ལོགས་ལ་ག་རེ་ཡོད་རེད་ཟེར་བ་ན་མིའི་བཙོག་ཆུ་ནང་ལོགས་ལ་ནི་ནད་འབུ་མང་པོ་ཞེ་པོ་ཅིག་ཡོད་རེད་ད། ང་ཚོ་གཟུགས་པོ་ནང་ལ་ཡོད་ཤག་གི་ནད་འབུ་མང་པོ་ཞེ་པོ་ཅིག་བཙོག་པ་བརྒྱུད་ནས་མར་འགྲོ་གི་རེད། བྱས་ཙང་དེ་བཙོག་ཆུ་དེ་ཚོ་ནི་ང་ཚོ་གི་ནི་གཙང་མ་ཡག་པོ་མ་བཟོས་པ་ཡིན་ན་དེ་གི་བཙོག་ཆུ་དེ་ཁ་ཐུག་ནི་ང་ཚོ་གི་ནི་ཆུ་ནང་ལོགས་ལ་དེ་འདྲ་གཡུག་བཞག་པ་ཡིན་ན་ཆུ་ནང་ལོགས་ལ་དེ་འདྲ་གློད་བཞག་པ་ཡིན་ན་དེའི་ནད་འབུ་ཚང་མ་ཆུ་ནང་ལོགས་བསྡད། དེ་གི་ཆུ་དེ་ནད་འབུ་དེ་ནི་ཆུ་དེ་ནང་ལོགས་ཁྱབ། ཁྱབ་བྱས་ཕྱིས་སུ་ཆུ་དེ་ག་པར་བེད་སྤྱོད་བྱེད་ཀྱི་ལབ་ན་མི་མང་པོ་ཞིག་གིས་འཐུང་ཆུ་ལ་བེད་སྤྱོད་བྱེད་བཞག་པ་རེད། བྱས་ཙང་འཐུང་ཆུ་ལ་བེད་སྤྱོད་བྱེད་པ་ལ་བརྟེན་ནས་ན་ཚ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་ཡོ། བྱས་ཙང་འདི་ན་པར་ཡོད་པ་དེ་ག་ན་E. coli ལབ་དེ་ཆགས་འདུག་ནད་འབུ་དེ། ནད་འབུ་དེ་ག་རེ་ལབ་ན་waterborne disease ལབ་རེད། ཆུ་ལ་བརྟེན་ནས་ནི་བྱུང་བཞག་རྒྱུ་ག་ནི་ན་ཚ་བཟོ་མཁན་ནད་འབུ་གཏེར་དཔོན་གཅིག་དེ་ག་རེ་ཆགས་འདུག་ལབ་ན་E. coli ཆགས་འདུག་ད་ག་ནང་བཞིན་ག་རེ་ཡོད་ལབ་ན་typhoid། Salmonella typhi ལབ་རྒྱུ་ར། འོ་དེ་གི་ནི་ང་ཚོ་གི་typhoid ལབ་ན་ཚ་དེ་ཡོང་གི་རེད། ད་ག་ནང་བཞིན་ད་སྔོན་མ་ད་དུས་ཚོད་ཅིག་ལ་གཉན་རིམས་ཤུགས་ཆེན་པོ་བཟོས་བསྡད་མཁན་གྱི་ན་ཚ་ཀོ་ལེ་ར། ཀོ་ལེ་ར་ལབ་ཡ་དེ་རེད། དེ་བཞིན་ད་ང་ཚོ་གི་ནི་གྲོད་ཁོག་བཤལ་གྱི་ན་ཚ་དེ་འདྲ་མང་པོ་ཞེ་པོ་ཅིག་ག་ལ་ནི་ཆུ་ནས་ཡོང་གི་རེད་ཡོ། བྱས་ཙང་ཆུ་ནས་ག་འདྲས་ཡོང་གི་རེད་ཟེར་བ་ན། ཡང་ན་ང་ཚོ་གི་ནི་མི་ཡི་བཙོག་ཆུ་དེ་ཁ་ཐུག་ནི་བཙོག་ཆུ་གཙང་བཟོ་ཁང་ནས་མེད་པ་བཙོག་ཆུ་དེ་ཁ་ཐུག་ཆུ་ནང་གཡུག་ཡང་ན་མི་དེ་ཚོ་གི་ནི་དོན་མེད་ད་བཙོག་ཆུ་ད་བཙོག་ཤིང་ཚང་མ་ནི་རྒྱ་མཚོ་དེ་རྒྱུག་ཆུ་དང་མཚོ་འགྲམ་ལ་བཏང་བ་ལ་སོགས་པ་ལ་བརྟེན་ནས་ནི་ན་ཚ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་ཡོ། བྱས་ཙང་ནི་ཉེས་དམིགས་གཉིས་པ་དེ་ག་རེ་ཆགས་འདུག་ལབ་ན་ང་ཚོ་གི་ཆུ་བེད་དྲག་ཆས་eutrophication ལབ་ཡ་ཞིག་འདུག་ད་འདི་ག་རེ་ལབ་ན་ང་ཚོ་གི་ད་ས་སྟེང་གི་ཆུ་འབག་བཙོག་བཟོ་མཁན་ཨ་མ་གཞན་པ་གཅིག་དེ་ག་རེ་ལབ་ན་ཞིང་ཁ་ཁག་ནས་ལུད་པའི་ལུད་དེ་ཆགས་བསྡད་ཡོད་རེད། ལུད་ལབ་ན་ནམ་རྒྱུན་ང་ཚོས་རང་ད་ནམ་རྒྱུན་གྱི་ནི་མི་དང་སེམས་ཅན་དེ་ཚོ་གི་ད་མི་ཡི་བཙོག་པ་ཡིན་ན་རེད། སེམས་ཅན་གྱི་ད་ལྕི་བ་སྦང་ག་རེ་ཡིན་ན་དེ་ཚོ་བེད་སྤྱོད་བྱེད་དགོས་རེད། འདི་དང་མཉམ་དུ་ནི་དོན་དག་དུས་ཚོད་ལ་ད་མི་འབོར་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ། མི་འབོར་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ་བའི་སྐབས་དུ་མི་འབོར་ག་ཚོད་མང་འཕེལ་བ་ན་དེ་གམ་ཞིག་གི་ཁོ་རང་ཚོ་ལ་ནི་དགོས་མཁོ་དེ་ཤུགས་ཆེ་རུ་འགྲོ་གི་རེད། བྱས་ཙང་དགོས་མཁོ་དེ་ཤུགས་ཆེ་ཤོས་གཅིག་དེ་ག་ནས་སླེབས་ཀྱི་རེད། ཞིང་ཁ་ནས་རག་གི་རེད། ང་ཚོ་དགོས་ཡས་ཀྱི་ད་ནི་ཉེར་མཁོའི་ཟས་མང་པོ་ཞིང་ཁ་ནས་རག་ལས་ཀྱི་རེད། བྱས་ཙང་ནི་ཞིང་ཁ་ནས་རག་དེ་ཞིང་ཁ་ནས་ག་ཚོད་མགྱོགས་མགྱོགས་བཏོན་དགོས་རེད་ད། སྟོན་ཐོག་ག་ཚོད་མགྱོགས་མགྱོགས་བཏོན་དགོས་དུས་ནི་ག་རེ་བེད་སྤྱོད་བྱེད་དགོས་རེད། ཕར་ཊི་ལའི་ཛར་ལབ་དུས་ཚ་ལུད། རྫས་ཀྱི་ཚ་ལུད་ཅིག་བེད་སྤྱོད་བྱེད་དགོས་རེད། བཟོ་གྲྭ་ཁག་ནས་བཏོན་རྒྱུ། འོ་དེ་བེད་སྤྱོད་བྱེད་དགོས་དུས་འདི་གཏོར་དུས་རྫས་མང་པོ་ཞེ་པོ་ཅིག་གཏོར་སླེབས་དགོས་རེད། ད་རྫས་འདི་ནང་ལོགས་ལ་ཤུགས་ཆེ་ཤོས་ནི་ང་ཚོ་གི་ད་ནའི་ཊོ་ཇན་བྱས་ཕོ་སི་ཕོ་ར། ནའི་ཊོ་ཇན་བྱས་ཕོ་སི་ཕོ་ར་སི་བྱས་ནི་པོ་ཊེ་ཤི་ཡམ་འདི་ཚོ་རྫས་འདི་ཚོ་ཆགས་བསྡད་ཡོད་རེད། བྱས་ཙང་རྫས་འདི་ཚོ་མང་པོ་ཞེ་པོ་ཅིག་གློད་འདུག་གཏོར། དེ་གི་གཏོར་རྒྱུ་རྫས་འདི་ཚོ་ནི་ས་ནང་ལོགས་ལ་སིམ། ས་ནང་ལོགས་སིམ་གྱི་རྫས་འདི་ཚོ་ག་རེ་ན་ནི་non-biodegradable ཞིག་འགྲོ་ཡ་མེད་རྒྱུ། Non-biodegradable ཆགས་འདུག་ཞིག་འགྲོ་ཡ་མེད། འདི་ནི་ཆར་ཆུ་དང་འདི་རུ་བཏང་རྗེས་མཐའ་མ་དེ་ལ་ནི་ཆུ་ནང་ལོགས་སླེབས། ཆུ་ནང་སླེབས་རྗེས་འདི་འབག་བཙོག་ཆགས་འདུག་ད་འདི་ཚོ་ག་རེ་ཆགས་འདུག་རྫས་འདི་ཚོ་བཅུད་ཀྱི་རང་བཞིན་ཅན་གྱི་རྫས་ཆགས་འདུག་འོ་དེ་སུ་ལ་བཅུད་ཀྱི་རང་བཞིན་ཅན་ཆགས་ན་ནི་ཆུ་བལ། ང་ཚོ་ཨལ་གི་ལབ་རེད་བ། ཨལ་གི་འདི་ཚོ་ལ་ཁོ་འདི་ཚོ་གི་རྫས་འདི་ཚོ་ཁོ་རང་ཚོ་གི་ད་སྐྱེ་འཕེལ་བྱས་ན་རེད། ཁོ་རང་ཚོ་གི་ནི་བཅུད་ལེན་ས་གི་ཨ་མ་ཆགས་འདུག་རེད། བྱས་ཙང་ཁོ་ཚོ་གི་འདི་འདྲ་བོ་གི་བཅུད་ཚང་མ་ཆུ་ནང་སླེབས་བཞག་དུས་དེ་ཚང་མ་བཅུད་ཚང་མ་ལེན་གྱི་རེད་བ། བཅུད་ཚང་མ་ལེན་རྗེས་ཁོ་རང་ཚོ་གི་སྐྱེ་འཕེལ་དང་ཁོ་རང་ཚོ་འཚར་འཕེལ་ལ་བེད་སྤྱོད་བྱེད་ཀྱི་རེད། དེ་དང་འདི་བེད་སྤྱོད་བྱེད་པ་མཉམ་དུ་ཁོ་རང་ཚོ་གི་ག་རེ་དགོས་རེད་ཟེར་བ་ན། དེ་དང་མཉམ་དུ་སྲོག་རླུང་དགོས་རེད། ཨོག་སི་ཇན། བྱས་ཙང་ཁོ་ཚོ་འཚོ་གནས་བྱེད་ས་དེ་ག་ལ་ན་མཚེའུ་དང་རྒྱུག་ཆུ་དང་འདི་ཚོ་གི་མཐའ་ལ་རེད་བ། བྱས་ཙང་ཁོ་ཚོ་གི་ནི་ཁ་ཅིག་ན་ནི་ཚ་ལུད་ནས་རག་བཞག་རྒྱུ་ག་ཅིག་བཅུད་འདི་ལེན། ད་ནང་བཞིན་ཆུ་ནང་ལོགས་ཡོད་བཞག་རྒྱུ་གི་ཨོག་སི་ཇན་འདི་ཚོ་སྲོག་རླུང་ཚང་མ་ལེན། དེ་ཚོ་ཚང་མ་བེད་སྤྱོད་བྱས་ནས་ཁོ་རང་འདི་གི་ནི་ཆུ་བལ་འདི་ཁྱབ་ཆེན་པོ་ཞེ་པོ་ཅིག་འཕེལ་འགྲོ་གི་རེད། ཁྱབ་ཆེན་པོ་ཞེ་པོ་ཅིག་འཕེལ་བ་སོང་ཙང་ནི་འདི་ལ་ག་ལ་ཆུ་བལ་དྲག་ཆས་ Eutrophication ལབ་དགོས་རེད། ད་ནི་ཨལ་གལ་བླུམ་ལབ་དགོས་རེད། ད་ཁྱབ་ཆེན་པོ་ཞེ་པོ་ཅིག་འཕེལ་བྱས། ད་ཁྱབ་ཆེན་པོ་ཞེ་པོ་ཅིག་འཕེལ། འདི་ཁྱབ་ཆེན་པོ་ཞེ་པོ་ཅིག་འཕེལ་ན་སྐྱོན་ག་རེ་ཡོད་རེད་ཟེར་བ་ན། འདི་གི་གཙང་ཆུ་ཡིན་ན་རེད། འདི་གི་མཚེའུ་མཚོ་ག་རེ་ཡིན་ན་འདི་ཁྱབ་ཆེན་པོ་འཕེལ་ས་འདི་ནང་ལ་ཡོད་རྒྱུ་ག་ཅིག་ད་མཚོ་འདི་ནང་ཡོད་རྒྱུ་ག་ཅིག་སྲོག་ཆགས་འདི་ཚང་མ་ག་ཅིག་གནས་ཐུབ་ཀྱི་མ་རེད། ག་རེ་བྱས་གནས་ཐུབ་ཀྱི་མ་རེད་ཟེར་ན། ཁོ་རང་ཚོ་ལ་དགོས་ཡ་གི་སྲོག་རླུང་ཅིག་དགོས་ར། སྲོག་རླུང་འདི་གང་ཚ་སུས་ལེན་འགྲོ་གི་རེད་ཟེར་བ་ན། འདི་གི་ཆུ་བལ་འདི་གིས་ལེན། ཆུ་བལ་འདི་གིས་ལེན་སོང་དུས་ནི་ཆུ་འདི་ནང་ལོགས་ལ་ག་རེ་ཨོག་སི་ཇན་མེད་རྒྱུ་ཆགས་ད། སྲོག་རླུང་མེད་རྒྱུ་ཆགས། སྲོག་རླུང་མེད་རྒྱུ་ཆགས་པ་ལ་བརྟེན་ནས་འདི་ནང་ལོགས་ཡོད་བཞག་རྒྱུ་ག་ཅིག་ད་ཉ་རིགས་ཡིན་ན་རེད། ད་ཆུའི་སེམས་ཅན་ཚང་མ་ནི་འཚོ་མ་ཐུབ་པའི་ཆ་ཅིག་ནི་ཁོ་རིམ་པས་སྟོངས་འགྲོ་གི་རེད། སྟོངས་འགྲོ་བ་ལ་བརྟེན་ནས་ག་རེ་ཆགས་པ་རེད། ང་ཚོ་གི་ད་ང་ཚོའི་ཁོར་ཡུག་གི་ནི་སྣ་ཚོགས་ཀྱི་རང་བཞིན་དང་འདི་ཚོ་ལ་སྐྱོན་རྒྱག་ཡ་གི་གནས་སྟངས་ཆགས་བསྡད་རེད། དེ་ནི་ག་རེ་ལབ་ན་ནི་དེ་འདྲ་འདི་ལ་ན་ཚ་ཞིག་སྟོན་དང་མི་ན་མ་ཊ་ཌི་ཛིས་ལབ་དེ། འོ་དེ་གི་ན་ཚ་འདི་ཚོ་ག་ལ་བརྟེན་བྱུང་ན་ནི་ཧེ་བི་མེ་ཊལ། ཧེ་བི་མེ་ཊལ་དེ་དང་ནི་ལྕགས་རྫས་ལྗིད་པོ་ལབ་ཞིག་དང་དེ་དེང་གི་སྔོན་ནས་ལབ་བཞག་རྒྱུ་རེད། ཁོ་རང་ནི་ཐོན་ཁུངས་བྱུང་ས་དེ་ག་ནས་ལབ་ན་བཟོ་གྲྭ་ཁག་དེ་ཚོ་གི་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་བྱེད། བཟོ་གྲྭ་ཁག་དེ་ཚོ་གི་དེའི་གི་ལྕགས་རྫས་དེ་ཚོ་བེད་སྤྱོད་བྱེད། བེད་སྤྱོད་བྱེད་ཚར་བའི་རྗེས་ལ་ནི་གད་སྙིགས་ཀྱི་སྙིགས་བཅུག་ར་ནི་འདི་ཚང་མ་མར་གཙང་མ་མ་བཟོས་པ་བྱས་མར་ནི་ཆུ་ནང་ལོགས་ལ་གཡུག་རྐྱང་གཡུག་རྐྱང་བྱེད། གཡུག་རྐྱང་གཡུག་རྐྱང་བྱེད་དུས་དེའི་ཆུ་དེ་ཚོ་སུས་བེད་སྤྱོད་བྱེད་དགོས་རེད་ཟེར་ན། དེའི་ཆུ་དེ་ཚོ་ནི་མི་ལ་གཙོས་པའི་ནི་ཉ་དང་སེམས་ཅན་དེ་ཚང་མ་གི་ཆུ་དེ་ཚོ་ད་བེད་སྤྱོད་བྱེད་བསྡད་དགོས་རེད། བེད་སྤྱོད་བྱེད་བསྡད་དུས་ནི་ག་རེ་བྱེད་དགོས་རེད་ན་ན་ཚ་དེ་མང་པོ་ཞིག་སླེབས་བསྡད་དགོས་རེད་ཡ། ད་མི་ན་མ་ཊ་ལབ་དེ་སྐད་བཤད་པ་ཡིན་ན། མི་ན་མ་ཊ་ལབ་དེ་ན་ཚ་དེ་དང་པོ་བྱུང་ཡ་དེ་ཕྱི་ལོ་1956་ལ་བྱུང་རེད། ཡིན་ན་འདི་ག་འདྲ་བྱུང་ན་ཇ་པན་གྱི་ས་ཆ་མི་ན་མ་ཊ་ལབ་ཡ་ཅིག་ཡོད་རེད། འོ་འདི་ལ་ནི་བྱུང་བཞག་རྒྱུ་གི་ན་ཚ་ཆགས་བསྡད་ཡོད་རེད་ཡ། འདི་མི་ན་མ་ཊ་ལབ་ཡ་འདི་ལ་ནི་བཟོ་གྲྭ་ཆེན་པོ་ཅིག་རེད། རྫས་ཀྱི་བཟོ་གྲྭ། རྫས་སྦྱོར་གྱི་བཟོ་གྲྭ་ཆེན་པོ་ཅིག་རེད། འདི་བཟོ་གྲྭ་འདི་མིང་ལ་ག་ལབ་ན་ཤི་སོ་ཀོར་པོ་རེ་ཤན་ལབ་དགོས་རེད་ད། ཤི་སོ་ཀོར་པོ་རེ་ཤན་ལབ་ཡ་འདི་གི་ནི་རྫས་ཀྱི་རྫས་མང་པོ་ཞེ་པོ་ཅིག་འདི་འདྲ་གི་ད་བཟོ་སྐྲུན་བྱས། ད་འདི་དུས་སྐབས་དུ་ཇ་པན་འདི་ནང་ལོགས་ལ་ད་ཇ་པན་གྱི་རྫས་ཀྱི་བཟོ་གྲྭ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ནི་ཁོ་ཚོ་གི་ཁ་ཆེ་ན་མི་ན་མ་ཊ་ལ་བཟོ་གྲྭ་འདི་བཙུགས་བྱས་ནི་ཁོ་ཚོ་གི་ད་ཧེ་བི་མེ་ཊལ་ད་མར་ཁུ་རི་ལབ་ཡ་ཅིག་རེད། དངུལ་ཆུ། ང་ཚོ་ད་འདི་ཚ་ཚད་ལྟ་ཡ་ད་ཚོ་ལ་བེད་སྤྱོད་བྱེད་ཡོད། དངུལ་ཆུ་འདི་ནི་བེད་སྤྱོད་བྱེད་དགོས། དངུལ་ཆུ་འདི་དུག་གི་རང་བཞིན་ཅན་རེད་བ། བྱས་ཙང་ནི་ཁོ་ཚོ་གི་དངུལ་ཆུ་བེད་སྤྱོད་བྱེད། དངུལ་ཆུ་བེད་སྤྱོད་བྱེད་ཚར་བའི་རྗེས་ལ་བེད་སྤྱོད་བྱེད་རྒྱུ་ག་སྙིགས་ཚང་མ་ཁ་ར་མི་ན་མ་ཊ་བེ་ལ་ནི་མི་ན་མ་ཊ་ཁོ་རང་ཚོ་གི་འགྲམ་ལ་ཡོད་རྒྱུ་རྒྱུག་ཆུ་ཅིག་རེད། གཙང་ཆུ་རེད། རྒྱུག་ཆུ་གཙང་ཆུ་ཅིག་རེད། གཙང་ཆུ་དེ་ནང་གློད་བཞག་པ་རེད། གློད་རྐྱང་ད་གད་སྙིགས་ཚང་མ་སྙིགས་ཚང་མ་གཙང་ཆུ་དེ་ནང་གློད་རྐྱང་བྱས། འོ་དེ་གཙང་ཆུ་འདི་ཁ་ཆོད་ན་གཙང་ཆུ་འདི་ནང་ཉ་མང་པོ་ཞེ་པོ་ཅིག་རེད། མི་ཚང་མ་གཙང་ཆུ་འདི་ཁ་ཐུག་དགོས་ར་ནི་ང་ཚོ་གི་ད་ཁ་ལག་བཟོ་ཡས་དང་ཆུ་བཏུང་ཡས་དང་ད་ག་ནང་བཞིན་ནི་མི་མང་པོ་ཅིག་གིས་ཉ་འདི་ཚོ་མང་པོ་ཟ་སྡོད་ཀྱི་རེད། བྱས་ཙང་འདིའི་ནང་ལོགས་གཙང་ཆུ་ནང་ཡོད་བཞག་རྒྱུ་ག་ཧེ་བི་མེ་ཊལ་མར་ཁུ་རི་ཅིག་ཡོད་རེད། མར་ཁུ་རི་དེ་ཁ་ཆེ་ན་ཉ་འདི་ཚོ་ཡས་བྱེད་དགོས་རེད། ནི་ད་ག་ནང་བཞིན་མི་འདི་ཚོ་གིས་ཁ་ཐུག་བཏུང་ཆུ་བེད་སྤྱོད་བྱེད་ཀྱི་འདུག་ཉ་འདི་ཚོ་གིས་མར་ཁུ་རི་དེ་ཡ་ཁོ་རང་ཚོ་གི་གཟུགས་པོ་ནང་ལོགས་ལ་ཐིམ། ཁོ་རང་ཚོ་ག་ཅིག་གཟུགས་པོ་ག་ཅིག་ནི་ཤ་གནད་གཟུགས་པོ་གི་ཕུང་གྲུབ་འདི་ཚོ་མཉམ་དུ་ཐིམ། ཐིམ་རྒྱུ་དེ་ཉ་འདི་ཁོ་ཚོས་ཟ། ཟ་རྒྱུ་དེ་ནི་ཁ་ཆོད་ན་ནི་ག་ལེ་ག་ལེ་ཡར་སླེབས་ཡོད་དུས་གཟུགས་པོ་ནང་ལོགས་ལ་སླེབས། གཟུགས་པོ་ནང་ལོགས་ང་ཚོ་གི་སྙིགས་དོར་མ་ལག་བརྒྱུད་ནས་མར་གློད་ཐུབ་ཀྱི་མ་རེད། མར་གཡུག་ཐུབ་ཀྱི་མ་རེད་ད། བྱས་ཙང་ནི་ཁོ་སླེབས་ཡོང་དུས་ཁོ་ག་ལེ་ག་ལེ་ཁ་ཆོད་ཁོ་ནི་ཁོ་གྲངས་ཀ་ཅིག་ར་གྲངས་ཀ་དེ་ནི་མང་རུ་འགྲོ། མ་སྤྱིར་བཏང་གྲངས་ཀ་ཉུང་ཉུང་ཞེ་པོ་ཅིག་རེད། ད་ཡིན་ནའི་འདི་ཁོ་རང་ད་དུག་ད་ཁོ་རང་གི་རང་བཞིན་ཁོ་རང་ནི་དུག་གི་རང་བཞིན་ཅན་ཡིན་དུས་ནི་ང་ཚོ་གི་གཟུགས་པོ་གི་མ་ལག་མང་པོ་ཅིག་ལ་ཁ་ཆོད་ན་ནི་གནོད་སྐྱོན་བྱུང་གི་རེད། བྱས་ཙང་མི་ན་མ་ཊ་ག་དུ་མར་ཁུ་རི་དེ་ཁ་ཆོད་ན་ཁོ་ན་ཚ་གསར་བ་མང་པོ་བཟོས། ན་ཚ་གསར་བ་མང་པོ་ཞིག་སླེབས་འདུག་ག་ཕྱི་ལོ་1956་སུ་ལ་དེ་མི་ན་མ་ཊ་ལབ་ཡ་དེ་ལ་ན་ཚ་དེ་ཚོ་ག་ལ་ན་ཕྲུ་གུ་སྐྱེས་ཚར་དེ་ཚོ་ལ་ནི་ཅིག་ནི་སྐད་ཆ་བཤད་མ་ཐུབ་པ། སྐད་ཆ་གོ་མ་ཐུབ་པ། ད་ནང་བཞིན་ནི་གཟུགས་པོ་འགུལ་སྐྱོད་བཏང་དུས་ར་ནི་སོ་སོ་གཟུགས་པོ་འགུལ་སྐྱོད་བཏང་མ་ཐུབ་པ། ནི་དེ་དེ་བཞིན་ནི་ག་ལབ་དགོས་རེད། ནི་ཅིག་ང་ཚོ་ལ་མ་ཟེར་ན་ཟྭ་རྒྱག་ཡས་ཀྱི་གནས་སྟངས་དེ་རེད། ད་དཔེ་དེ་སྐད་ཆ་བཤད་མ་ཐུབ་དེ་འདྲ་གི་གནས་སྟངས་ཛ་དྲག་པོ་དེ་འདྲ་མང་པོ་བྱུང་བའི་དུས་ཚོད་སྐབས་དེ་ནི་ཁོ་རང་ཚོ་ཚན་རིག་པ་དེ་ཚོ་གིས་ཉམས་ཞིབ་བྱས། ཉམས་ཞིབ་བྱས་པའི་གྲུབ་དོན་དེ་ལ་ག་རེ་ཧ་གོ་རེད་ན་མཐའ་མ་མཐའ་མ་དེ་ལ་ནི་ད་འདི་ནང་ལོགས་ཀྱི་མི་ན་མ་ཊ་བེ་འདི་ནང་ལོགས་ལ་ནི་དུག་ཤོར། ད་དུག་ལས་དུག་ཤོར་ཤག་བཟོ་དེ་དུག་དེ་ག་ལ་བརྟེན་ནས་རེད་ཤག་ན་མར་ཁུ་རི་ལས་ད་དངུལ་ཆུ་ལ་བརྟེན་ནས་རེད་ཤག་བྱས་ཙང་འདི་འདྲ་ཡིན་དུས་ད་བཟོ་གྲྭ་འདི་གི་ད་ག་ལབ་དགོས་རེད། ནི་གུན་གསབ་བྱེད་དགོས་ཡ་དང་འདི་འདྲ་གི་གནས་སྟངས་མང་པོ་ཆགས་བསྡད་རེད། བྱས་ཙང་འདི་འདྲ་བོ་གི་ད་ཧེ་བི་མེ་ཊལ་མང་པོ་ཅིག་གི་ནི་མང་པོ་ཅིག་ག་ལ་བཟོ་གྲྭ་ཁག་དེ་ཚོ་གི་ཆུ་ནང་གློད་རྐྱང་བྱས། འོ་དེ་གི་ཆུ་དེ་ཚོ་ནི་ང་ཚོའི་མི་དེ་ཚོ་གི་བེད་སྤྱོད་བྱེད་ཀྱི་ཡོད་པ་ལ་བརྟེན་ནས་ནི་ཁོ་ན་ཚ་གསར་བ་མང་པོ་ཞེ་པོ་ཞིག་སླེབས་བསྡད་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་འདི་ཚང་མ་ག་རེ་སྐོར་ལ་བཤད་དེ་ན་ང་ཚོ་འདི་ད་ས་སྟེང་གི་ཆུའི་འབག་བཙོག་བརྗོད་ར་འོ་དེ་གི་ཉེས་དམིགས་སྐོར་ལ་བཤད་བསྡད་ཡོད་རེད་ཡ། དེ་ནས་གཉིས་པ་དེ་མཚོ་ཁམས་ཀྱི་ཆུའི་འབག་བཙོག་མཚོ་ཁམས་ལབ་ན་ང་ཚོ་རྒྱ་མཚོ། རྒྱ་མཚོ་ནང་ལོགས་ལ་ད་འབག་བཙོག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་ཅི་ལབ་ན་རྒྱ་མཚོ་དེ་ག་འདྲ་ཆགས་བསྡད་ཡོད་ལབ་ན་ད་མཐའ་མ་གི་ད་ཅིག་ས་སྟེང་ལ་ཡོད་བཞག་རྒྱུ་གི་ཆུ་ཚང་མ་གི་མཐའ་མའི་གི་འབབ་ས་དེ་ག་པར་ཆགས་ན་རྒྱ་མཚོ་ཆགས་བསྡད་ཡོད་རེད། བྱས་ཙང་འདི་ནང་ལོགས་ཀྱི་འབག་རྫས་མང་པོ་ཞེ་པོ་ཅིག་ནི་ག་ཆུ་དེ་ནི་རྒྱ་མཚོ་ནང་ལོགས་ལ་སླེབས་བཞག་གི་ཡོད། བྱས་ཙང་འདིའི་འབག་རྫས་དེ་ཚོ་གི་ནི་རྒྱ་མཚོ་ཆེན་པོ་འདི་ནང་ལོགས་ལ་འཛམ་གླིང་ག་ཅིག་70%་དེ་རྒྱ་མཚོ་གིས་བསྐོར་ཡོད་ལབ་པ་རེད། བྱས་ཙང་འདི་གི་70%་ཡོད་བཞག་རྒྱུ་ག་ཅིག་རྒྱ་མཚོ་འདི་ནང་ལོགས་ལ་ནི་སྐྱེ་ལྡན་མི་འདྲ་བ་སྲོག་ཆགས་མི་འདྲ་བ་རྦད་ནི་ས་ཡ་མང་པོ་འདི་འདྲ་འཚོ་བསྡད་ཡོད་རེད་ཡ། བྱས་ཙང་འདི་ཚོ་འཚོ་ས་ཡ་མང་པོ་འདི་ཚོ་ཚང་མ་ག་རེ་ལབ་ན་རྒྱ་མཚོ་གི་ནི་ཁོར་ཡུག་ལ་རྒྱ་མཚོ་གི་སྣོད་བཅུད་ལ་འདི་འདྲ་བརྟེན་ནས་བསྡད་ཡོད་རེད་ཡ། བྱས་ཙང་ད་ང་ཚོ་གི་མི་ལ་བརྟེན་ནས་ད་འབག་བཙོག་མང་པོ་ཞེ་པོ་འབག་རྫས་མང་པོ་ཞེ་པོ་ཞིག་གློད་འདོན་བྱས། འབག་རྫས་འདི་ཚོ་མཐའ་མ་རྒྱ་མཚོ་ལ་འགྲོ་བྱས་ནི་རྒྱ་མཚོ་དེ་འབག་བཙོག་བཟོས་ཡོང་དུས་ཁོ་ཚོ་ཚང་མ་ག་ཅིག་ནི་འཚོ་གནས་ཁོ་ཚོ་ཚང་མ་ག་ཅིག་ནི་ད་ཅིག་འཚོ་བ་བྱེད་རོགས་འོ་འདི་ལ་གནས་སྟངས་འདི་ནི་རྦད་ ཛ་དྲག་པོ་ཞེ་པོ་ཅིག་ཨ་ནི་བཟོས་བཞག་ཡོད་རེད་ཡོ། བྱས་ཙང་ད་རྒྱ་མཚོ་གི་འབག་བཙོག་བཟོ་མཁན་གྱི་ད་གཙོ་བོ་འགྲོ་དེ་གཉིས་ཆགས་བསྡད་ཡོད་རེད་ཡོ། རྫས་ཀྱི་གཙོ་བོ་འགྲོ་དེ་ད་འབག་རྫས་གཉིས་ཆགས་བསྡད་ཡོད་རེད། དང་པོ་རྫས་ཀྱི་འབག་རྫས་རེད། གཉིས་པ་དེ་ག་རེ་འབག་རྫས་རེད་ཟེར་བ་ན། གཉིས་པ་དེ་ནི་འགྱིག་རིགས་ཀྱི་འབག་རྫས་བརྗོད་ར། གད་སྙིགས་ཀྱི་འབག་རྫས་དེ་ཆགས་བསྡད་ཡོད་རེད། བྱས་ཙང་དང་པོ་རྫས་ཀྱི་འབག་རྫས་ན་འདི་སྔོན་ནས་ལབ་པ་ནང་བཞིན་ག་རེ་དང་ག་རེ་ཆགས་བསྡད་ཡོད་རེད་ན་ནི་ཚ་ལུད་ཀྱི་རྫས་དང་། ད་ཞིང་ཁ་དེ་ཚོ་ནས་ཐོན་པའི་ཚ་ལུད་ཀྱི་རྫས་དང་ནི་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ང་ད་ཧེ་བི་མེ་ཊལ། ནི་ཧེ་བི་མེ་ཊལ་སི་དེ་ཚོ་ཆགས་བསྡད་ཡོད་རེད་ཡོ། ད་འདི་གི་ཉེས་དམིགས་དེ་ཚང་མ་ཤེས་ཚར་སོང་། དེ་ཚོ་ཚང་མས་ག་རེ་བྱུང་ན་ནི་རྒྱ་མཚོ་འདི་ནང་ལ་བསྡད་མཁན་ག་ཅིག་སྲོག་ཆགས་དེ་ཚོ་གཅིག་པུ་མིན་པ། དེ་ནི་ས་སྟེང་སྒང་ལ་བསྡད་མཁན་གྱི་སྲོག་ཆགས་དེ་ཚོ་གི་དཔེ་ནི་འཚོ་གནས་ལ་ནི་དོ་ཕོག་འགྲོ་ཡ་དང་སྐྱོན་རྒྱག་ཡ་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། བྱས་ཙང་གཉིས་པ་དེ་གད་སྙིགས་འབག་བཙོག་ར། གད་སྙིགས་ད་གད་སྙིགས་དེ་ག་རེ་ཆགས་འདུག་ལབ་ན་ད་བཟོ་གྲྭ་ཁག་ནས་ད་ང་ཚོ་གི་ད་སྟབས་བདེ་བོ་ཡོང་ཡ་ཆེད་དུ་ད་འགྱིག་རིགས་ཚང་མ། འགྱིག་རིགས་གཅིག་པུ་མིན་པ་ད་གད་སྙིགས་འདྲ་མི་འདྲ་ད་ནི་ང་ཚོ་གི་འཕྲུལ་རིགས་ཡིན་ནའི་རེད། ད་ནང་བཞིན་འགྱིག་རིགས་ད་ནང་བཞིན་ད་ཤིང་དང་རྩ་ར་པ་ར་འདི་ཚང་མ་ག་ཞིག་གད་སྙིགས་ཚང་མ་མཐའ་མ་དེ་ག་པར་འགྲོ་གི་རེད། ནི་རྒྱ་མཚོ་ནང་སླེབས་འགྲོ་གི་རེད། འོ་དེ་དེ་འབག་རྫས་ཆགས་བསྡད་རེད་བ། བྱས་ཙང་འདི་ནང་ལོགས་ནས་ད་ཚབས་ཆེ་ཤོས་ལབ་ན་རེད། ནི་ཁྱབ་ཆེ་ཤོས་དེ་ག་རེ་ཆགས་ན་འགྱིག་རིགས་དེ་ཆགས་བསྡད་ཡོད་རེད་ད། བྱས་ཙང་འགྱིག་རིགས་དེ་གནོད་ཡ་ཆེ་ཤོས་ཡོད་རེད། ཁྱབ་ཡ་ཆེ་ཤོས་ཡོད་རེད། ནི་འབོལ་པོ་ཞེ་པོ་ཅིག་འདུག་འགྱིག་རིགས་དེ་ཚང་མ་ནི་མཐའ་མ་དེ་རྒྱ་མཚོ་ནང་སླེབས་བསྡད་ཡོད་རེད་ཡོ། བྱས་ཙང་ནི་རྒྱ་མཚོ་ནང་འགྱིག་རིགས་དེ་ཚོ་སླེབས་པ་ལ་བརྟེན་ནས་འདི་གི་ད་གནོད་སྐྱོན། ནི་འདིའི་ཉེས་དམིགས་འགྲོ་དེ་ག་རེ་ག་རེ་ཡོད་རེད་ཟེར་བ་ན། དང་པོ་དེ་རྒྱ་མཚོ་ཁོ་རང་གི་ཁོར་ཡུག་ཐོག་ལ་གཏོར་སྐྱོན། ནི་འདི་ལ་པར་དང་པོ་དེ་ལ་ལྟ་བ་ན་པར་དང་པོ་དེ་ག་ལབ་ན་Great Pacific Garbage Patch ལབ་ན། ནི་ཞི་བདེ་རྒྱ་མཚོ་ནང་ལོགས་ལ་ད་གད་སྙིགས་བད་ས་ཆ་རྒྱ་མཚོ་ག་ཁྱབ་ཆེན་པོ་ཞེ་པོ་ཅིག་ལ་གད་སྙིགས་དེ་ཚང་མ་དེ་འདྲ་མཉམ་དུ་སྤུངས་བྱས་ལྷག་བསྡད་རྒྱུ། ནི་ཞི་བདེ་རྒྱ་མཚོ་གི་ནི་གཡས་གཡོན་ལ་དེ་འདྲ་བཟོས་བཞག་རྒྱུ་ཆགས་བསྡད་ཡོད་རེད། འདི་ད་ལྟ་ཡང་ཡོད་རེད་ད། ད་ཁོ་རང་ཚོ་གི་ད་ལྟ་ཚན་རིག་པ་ད་ནི་ཚན་རིག་པ་དང་དེ་ཚོ་གི་ད་གཙང་མ་བཟོ་ཡས་ཀྱི་འབད་བརྩོན་བྱེད་བསྡད་ཡོད་རེད། དེ་ཡིན་ན་གཙང་མ་བཟོས་ན་བད་བཟོ་ཐུབ་ཡ་མེད་རྒྱུ་ད། དེ་འདྲས་ཀྱི་གད་སྙིགས་མང་པོ་སྤུངས་བཞག་ཡོད་རེད་ད། དེ་སྤུངས་བཞག་རྒྱུ་དེ་རྒྱ་མཚོ་སྒང་ལ་དེ་འདྲས་འཁྱིལ་བསྡད་ཡོད་རེད་ད། ནི་སྡེབ་གཅིག་ལ་འཁྱིལ་བསྡད་ཡོད། བྱས་ཙང་འདི་འདྲས་གད་སྙིགས་མང་པོ་ཡོད་རེད། དེ་དེ་གཉིས་པ་དེ་རྒྱ་མཚོ་ནང་འཚོ་གནས་བྱེད་མཁན་གྱི་སྲོག་ཆགས་ལ་གནོད་སྐྱོན། འདི་སྔོན་ལབ་པ་ནང་བཞིན་རྒྱ་མཚོ་ནང་ལ་འཚོ་གནས་བྱེད་མཁན་མང་པོ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ནི་འགྱིག་དང་འདི་ཚོ་རིགས་འདི་ཚོ་ནི་ཁོ་རང་ཚོ་གི་ནི་ཁ་ལག་རེད་བསམ། ནི་ཁ་ལག་རེད་བསམ་ཟ་རྐྱང་བྱས། ཟ་བ་སོང་ཙང་འགྱིག་རིགས་འདི་ཚོ་ག་ཅིག་ནི་གྲོད་ཁོག་ནང་ལྷག་གྲོད་ཁོག་ནང་ལྷག་བྱས་ནི་གྲོད་ཁོག་ནང་ལྷག་དུས་ནི་ཁོ་ཚོ་ལྟོགས་ཡས་ག་ཅིག་ཚོར་བ་དེ་སླེབས་ཀྱི་མ་རེད་ད། ལྟོགས་ཡས་ཀྱི་ཚོར་བ་དེ་མ་སླེབས་དུས་ནི་ཁོ་ཚོ་ཁ་ལག་ཟ་ཡ་མ་རེད་བ། ནི་དེ་འདྲས་བྱས་ནས་ནི་ཁོ་ཚོ་ག་ལེ་ག་ལེ་ད་ཤི་འགྲོ་ཡ་དང་། ད་ག་ནང་བཞིན་ནི་འགྱིག་རིགས་འདི་ཚོ་གི་ནི་ག་ཅིག་ཡོད་རེད་ཟེར་ན་ནི་གཅིག་དབུགས་བསགས་ཐལ་འགྲོ་དང་། ད་ག་ནང་བཞིན་ད་རྨས་སྐྱོན་གང་བྱུང་མང་བྱུང་ཕལ་ཆེར་ནི་ད་སྲོག་ཆགས་མང་པོ་ཞེ་པོ་ཅིག་འདི་འདྲས་ནི་ཤི་འགྲོ་གི་རེད། ནི་འདི་ནས་ས་སྟེང་ལ་གནས་མཁན་གྱི་སྲོག་ཆགས་ལ་ནི་གནོད་སྐྱོན་ག་ཅིག་ས་སྟེང་ལ་གནས་མཁན་སྲོག་ཆགས་ལ་གནོད་སྐྱོན་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ཚང་མ་རྟེན་འབྲེལ་གྱི་རང་བཞིན་ཆགས་བསྡད་ཡོད་ལབ་ནས་འདི་སྔོན་ནས་ཉི་མ་སློབ་ཚན་དང་པོ་འདི་ལ་བཤད་བཞག་ཡོད་རེད། ད་ཁོར་ཡུག་དང་ང་ཚོ་བར་ལ་རྟེན་འབྲེལ་གྱི་རང་བཞིན་དེ་ཡོད་བཞག་ཡོད་དུས་དང་པོ་རྟེན་འབྲེལ་གྱི་རང་བཞིན་རེད། གཉིས་པ་དེ་ག་ལབ་ན། རྒྱ་མཚོ་ནང་ལོགས་ལ་ཡོད་བཞག་གི་ནི་སྲོག་ཆགས་མང་པོ་ཞིག་དེང་སང་ང་ཚོས་ད་ཟ་བསྡད་ཡོད་རེད། ད་ཉ་རིགས་འདི་ཚོ་མང་པོ་ཞིག་ཟ་བསྡད་དུས་ཉ་རིགས་འདི་ཚང་མ་ཁོ་རང་གི་གཟུགས་པོ་ནང་ལོགས་ལ་དུག་ཡོད་རྒྱུ་ཚང་མ་ང་ཚོས་ཟ་ན་ང་ཚོ་གཟུགས་པོ་ནང་སླེབས་བཞག་ཡོད་རེད། ང་ཚོ་གཟུགས་པོ་ནང་སླེབས་པ་ལ་བརྟེན་ནས་ན་ཚ་འདྲ་མིན་སྣ་ཚོགས་ཅིག་ཡོང་བསྡད་ཡོད་རེད་ཡོ། དེ་ནས་ནི་བཞི་པ་དེ་ག་ལབ་ན་འགྱིག་རིགས་ཕྲ་མོ། མའི་ཁོ་རོ་པ་ལ་སི་ཊིག་ལབ་ཤག་ད་འོ་དེ་ཆགས་བསྡད་ཡོད་རེད་ཡོ། མའི་ཁོ་རོ་པ་ལ་སི་ཊིག་འདི་ཚོ་ནི་ཁ་ཅིག་ན་ད་འདི་འདྲ་བོ་གི་ད་ནི་མཚོ་ནང་ལོགས་ལ་བསྡད་བསྡད་མཁན་གྱི་སེམས་ཅན་ད་འདི་ད་ལྟ་འདི་འདྲ་བོ་ཡིན་ན་འདིར་ད་རུས་སྦལ་མཚོ་ག་ཅིག་རུས་སྦལ་དང་ད་ནི་ཉ་དེ་ཚོ་མང་པོ་ཅིག་གིས་ནི་མའི་ཁོ་རོ་པ་ལ་སི་ཊིག་མང་པོ་ཟ་བསྡད་ཡོད་རེད། ད་མའི་ཁོ་རོ་པ་ལ་སི་ཊིག་ལབ་དེ་ག་ལབ་ན་དང་པོ་ནི་ང་ཚོ་གི་འགྱིག་རིགས་ཕྲ་མོ་ལབ་ཀྱི་རེད། འགྱིག་རིགས་ཕྲ་མོ་དེ་ག་ལབ་ན་ནམ་རྒྱུན་ད་ཁོ་རང་གི་འབྱུང་ཁུངས་འདྲ་བོ་ཅིག་རེད། ད་གཉིས་འདྲ་བོ་ཆགས་བསྡད་ཡོད་རེད། གཅིག་དེ་ག་ལབ་ན་ང་ཚོ་གི་ནི་ནམ་རྒྱུན་གྱི་འགྱིག་ད་ང་ཚོ་འགྱིག་འདི་ཚོ་རིགས་ཅིག་འདུག་འགྱིག་རིགས་འདི་ཚོ་རིགས་དེ་ཟད་འགྲོ་གི་རེད། ནི་ག་འདྲས་ཟད་ཀྱི་རེད་ཟེར་བ་ཡིན་ན་ནི་ཁོ་རང་ལ་ནི་ཉི་མའི་འོད་ཕོག་པ་དང་། ད་ག་ནང་བཞིན་ནི་ཕར་ཚུར་བརྡབ་སྐྱོན་བྱུང་བ་དང་བརྡབ་འགྲོ་བྱེད་པ་དང་། ད་ག་ནང་བཞིན་ད་ནི་ཆུ་གི་རླབས་དང་ནི་ད་འདི་འདྲའི་ད་རྐྱེན་མང་པོ་ཞིག་ལ་བརྟེན་ནས་ཁོ་ཟད་འགྲོ་གི་རེད། ཟད་འགྲོ་རྗེས་ནི་ཁོ་ནི་འགྱིག་ཕྲ་བོ་ཕྲ་བོ་དེ་འདྲ་ཆགས། ཕྲ་མོ་ཕྲ་མོ་དེ་འདྲ་ཆགས་འགྲོ་གི་རེད། བྱས་ཙང་ཕྲ་མོ་ཕྲ་མོ་ཆགས་ཡོད་དེ་ཚོ་ལ་འགྱིག་རིགས་ཕྲ་མོ་ལབ་དགོས་རེད། བྱས་ཙང་འགྱིག་རིགས་ཕྲ་མོ་དེ་ནི་བཞག་པ་ལ་ཁོ་རང་གི་ཚད་གཞི་འདྲ་བོ་དེ་ག་ཚོད་ལབ་ན་0.5་micrometer། 0.5་micrometer ལབ་ན་ཁོ་རང་གི་ད། བྱས་ཙང་འགྱིག་རིགས་ཕྲ་མོ་བརྗོད་ར། མའི་ཁོ་རོ་པ་ལ་སི་ཊིག་འགྱིག་རིགས་ཕྲ་མོ་ཁོ་རང་གི་ཚད་གཞི་དེ་ག་ཚོད་ལབ་ན་0.5་micrometer། 0.5་micrometer ལབ་ན་ཆེ་ཆུང་ག་ཚོད་ཡོད་ལབ་ན་ང་ཚོ་ནམ་རྒྱུན་འབྲས་ཡོད་ར་བ། འབྲས་ཡང་ན་ནས་ག་ཅིག་ནི་ཚད་གཞི་ནས་ག་ཅིག་འདི་འདྲས་ང་ཚོ་གི་ནི་ནས་འདི་འདྲས་འགྲོ་བརྗོད་པ་ན་ནས་ཀྱི་འདི་ག་ཅིག་ནི་ཞེང་ཚད་འགྲོ་ཞིག་དང་། འོ་འདི་འདྲ་གཅིག་ལ་0.5་micrometer ལབ་དགོས། བྱས་ཙང་འདི་འདྲས་ཀྱི་ནི་མའི་ཁོ་རོ་པ་ལ་སི་ཊིག་འདི་འདྲ་མང་པོ་ཅིག་གི་ད་ནི་མཚོ་ནང་བསྡད་མཁན་གྱི་སྲོག་ཆགས་འདི་ཚོ་གི་འདི་འདྲས་ནི་ལོངས་སུ་སྤྱོད། འདི་ཚོ་གི་ཟ་བ་ལ་བརྟེན་ནས་ནི་ཁོ་རང་ཚོ་ག་ཅིག་ནི་ཚེ་སྲོག་ལ་ནི་སྐྱོན་མང་པོ་ཞིག་རྒྱག་བསྡད་ཡོད་རེད། བྱས་ཙང་དེ་འདི་བཞིན་མའི་ཁོ་རོ་པ་ལ་སི་ཊིག་ལབ་དེ་ད་དེང་སང་ད་གསར་པ་སླེབས་བྱས། དེང་སང་མི་འདི་ཚོ་གི་ད་འདིའི་སྐོར་ལ་གནས་ཚུལ་མང་པོ་ཤེས་པ་བརྟེན་ནས་ད་དེང་སང་ད་འདི་ཚོ་ནི་ཉུང་རུ་བཏང་དགོས་དུས་འདི་ཚོ་ནི་བེད་སྤྱོད་བྱས་མེད་པ་བཟོ་དགོས་དུས་ལ་ནི་མང་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདྲ་དང་པོ་མའི་ཁོ་རོ་པ་ལ་སི་ཊིག་དེ་འདྲ་མའི་ཁོ་རོ་པ་ལ་སི་ཊིག་འདི་ཚོ་ ནི་པ་ལ་སི་ཊིག་ཆེ་བ་དེ་ཚོ་ནི་འགྱིག་རིགས་ཆེ་བ་དེ་ཚོ་ཟས་པ་ལ་བརྟེན་ནས་བྱུང་བཞག་རྒྱུ་ཆགས་འདུག་དོ། གཉིས་པ་འོ་དེ་ཆགས་འདུག་རེད་བ། གཞན་པ་གཅིག་ཡོད་རེད། མའི་ཀྲོ་བིཌ་སི་ལབ་ཡ་ཅིག་མའི་ཀྲོ་བིཌ་སི་ལབ་ན་མའི་ཀྲོ་ན་ཆུང་ཆུང་ལབ་དགོས་ར། ཕྲ་མོ་ལབ་དགོས་ར། བིཌ་སི་ལབ་དེ་ནམ་རྒྱུན་ང་ཚོ་ཕྲེང་ང་ག་ཅིག་ད་ཕྲེང་རྡོག་འདྲ་གཅིག་ལ་བིཌ་སི་ལབ་དགོས་ར། འོ་དེ་ཚད་གཞི་དེ་ག་ཚོད་ན་0.1་མའི་ཀྲོ་མི་ཊར། ད་འདི་ག་རེ་ལབ་ན་ཡོད་ར། འདི་ནི་ད་ལྟ་ང་ཚོ་གི་ནི་བཟོ་གྲྭ་མང་པོ་ཞེ་པོ་ཅིག་ནི་ཆེད་དུ་གཉེར་ནས་བཟོས་བཞག་རྒྱུ་ཆགས་འདུག་རེད། ཁོ་ཚོ་གིས་ག་རེ་ཆེད་དུ་བཟོ་དགོས་ལབ་ན་ང་ཚོ་གི་ད་གདོང་པ་ལ་ཞག་རྩི་ནི་སོ་བཀྲུ་ཡས་ཀྱི་སོ་སྨན་ད་ག་ནང་བཞིན་ནི་གདོང་པ་དཀར་པོ་བཟོ་ཡས་དང་གདོང་པ་གཙང་མ་བཟོ་ཡས་དང་ཅིག་ད་མཛེས་བཟོ་དང་འབྲེལ་བའི་ནི་རིགས་མང་པོ་ཞེ་པོ་ཅིག་ནང་ནི་ག་རེ་བེད་སྤྱོད་བྱེད་དགོས་ལབ་ན་མའི་ཀྲོ་བིཌ་སི་ལབ་དེ་བེད་སྤྱོད་བྱེད་དགོས་རེད། མའི་ཀྲོ་བིཌ་སི་དེ་0.1་མའི་ཀྲོ་མི་ཊར་རེད། དེ་བེད་སྤྱོད་བྱེད་པ་ལ་བརྟེན་ནས་ནི་ཁོར་ཡུག་ལ་ད་སྐྱོན་མང་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ཡ། བྱས་ཙང་ནི་འདི་བེད་སྤྱོད་བྱས་ཏེ་ད་མཚམས་འཇོག་བྱེད་དགོས་དེ་ལ་ནི་ད་ཚོགས་པ་མང་པོ་ཞེ་པོ་ཅིག་བེད་སྤྱོད་ད་འདི་འདྲས་ཀྱི་ནི་ལམ་སྟོན་བྱེད་པ་ལ་བརྟེན་ནས་ནི་རྒྱལ་ཁབ་མང་པོ་ཞིག་གིས་འདི་མེད་པ་བཟོས་བསྡད་ཡོད་རེད་ཡ། བྱས་ཙང་ད་དེ་འདྲ་མའི་ཀྲོ་པ་ལ་སི་ཊིག་དང་ནི་མའི་ཀྲོ་བིཌ་སི་དེ་ཚོ་གི་སྐོར་ལ་ནི་རྒྱས་པ་དེ་ནི་རྗེས་མ་ད་འདི་འདྲས་སློབ་ཁྲིད་བྱེད་ཀྱི་ནི་འབད་བརྩོན་ཞུ་གི་ཡིན་ལ། ག་ཅི་ན་འདི་བརྗོད་གཞི་འདི་གལ་ཆེན་པོ་ཆགས་ཡོད་སོང་ཙང་ནི་ཡང་འདི་ལ་ཏོག་ཙམ་རྒྱས་པ་ཅིག་བཤད་ཐུབ་ན་ཡག་པོ་འདུག་བསམ་ཟིན་ན། ད་ལྟ་འདི་ད་ངོ་སྤྲོད་འདྲ་བོ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ནི་རྒྱ་མཚོ་འདི་རྒྱ་མཚོ་ནང་ལོགས་ནས་ཡིན་ནའི་ནི་ད་མའི་ཀྲོ་པ་ལ་སི་ཊིག་དང་མའི་ཀྲོ་བིཌ་སི་མང་པོ་ཞེ་པོ་ཅིག་ནི་སླེབས་པ་སོང་ཙང་ནི་སླེབས་པ་འདི་ནི་ང་ཚོ་གི་ད་རྒྱ་མཚོ་ཁོ་རང་གི་སྣོད་བཅུད་ཁོར་ཡུག་ད་ག་ནང་བཞིན་འདི་ན་འཚོ་གནས་བྱེད་མཁན་གྱི་ད་སྲོག་ཆགས་མང་པོ་ཅིག་གི་ནི་ཚེ་སྲོག་ལ་ནི་དཀའ་ངལ་བཟོས་བསྡད་ཡོད་རེད་ཟེར། ད་འདི་རྗེས་ལ་ས་འོག་གི་ཆུ་འབག་བཙོག་ས་འོག་གི་ཆུ་ལ་ད་གིན་ད་ས་འོག་གི་ཆུ་ལ་དེ་ད་ད་གིན་ད་ཁྱོད་རང་ཚོ་གི་ད་ག་ལ་འོར་ད་སྣང་བ་འཁྱེར་སྟངས་དེ་ག་འདྲས་འདྲ་ཞིག་འཁྱེར་དགོས་རེད་ཟེར་བ་ན། ས་འོག་ལ་ཆུ་ཅིག་ཡོད་རེད་ལ། ས་འོག་ལ་ཆུ་ཡོད་རེད་ལབ་དགོས་རེད། ད་ས་འོག་གི་ཆུ་ལབ་ན་ས་འོག་གི་ཆུ་དེ་ཡོད་པ་དེ་ག་འདྲས་ཁོ་ཆུ་དེ་འབྱུང་ཁུངས་ཅིག་ཡོད་རེད། ཆུ་དེ་ག་འདྲས་ས་འོག་ལ་གནས་བསྡད་ཡོད་རེད་ཟེར་བ་ཡིན་ན། ས་འོག་དུ་བ་ལ་ནི་ཨ་ཀུ་ཕར་ལབ་ནི་ད་ཁོ་རང་ཚོ་གི་རྡོ་རུག་མང་པོ་ཞེ་པོ་ཅིག་ཡོད་རེད། ས་འོག་ལ་ང་ཚོ་གི་ད་བྲིས་པ་ན་མི་ཊར་ད་ཕི་ཊི་ཡིན་ན་ཕི་ཊི་ད་20 30་དེ་འདྲ་བྲིས་པ་ན། ཁོ་རང་ཚོ་གི་རྡོ་རུག་མང་པོ་ཞེ་པོ་ཅིག་འོག་ལ་འདུག་རྡོ་རུག་དེ་ཚོ་གི་བར་ལ་སྟོང་པ་མང་པོ་ཞེ་པོ་ཅིག་སྟོང་པ་དེའི་བར་དེ་ལ་ནི་ཆུ་དེ་འདྲས་འཁྱིལ་བསྡད་ཡོད་རྒྱུ་ཡོད། དེ་ལ་ལྟ་བ་ཡིན་ན་དེ་འདྲས་འགྲོ་རྒྱུ་རེད། བྱས་ཙང་ད་ཁོ་རང་ཚོ་གི་ཆུ་དེ་འབྱུང་ཁུངས་ག་ནས་བྱུང་གི་རེད་ཟེར་བ་ན། ང་ཚོ་གི་ཆར་ཆུ་དང་ནི་ས་སྟེང་གི་ཆུ་འོ་དེ་ཚོ་ཚང་མ་ནི་ང་ཚོ་གི་ནི་གོ་ལའི་གི་ས་ནང་ལོགས་ལ་མར་ཐིམ། མར་ཐིམ་པ་སོང་ཙང་ནི་མཐའ་མ་དེ་ནི་ཁོ་རང་གི་ད་འདི་འདྲ་བོ་གི་ནི་ད་ལྟ་ནི་ཨ་ཀུ་ཕར་ལབ་ཀྱི་རེད། འོ་དེ་ལ་འདི་འདྲས་ཐིམ་བྱས་ནི་ཆུ་དེ་འདྲ་འཁྱིལ་བསྡད་ཀྱི་རེད། འོ་དེ་ཆགས་བསྡད་རེད། བྱས་ཙང་ཆུ་དེ་ནི་དང་པོ་དེ་གཙང་མ་ཡོད་རེད། གཙང་མ་ཡོད་པ་སོང་ཙང་ང་ཚོ་གི་ད་རྒྱ་གར་དུ་ཆ་མཚོན་པ་ན་ནི་རྒྱ་གར་ག་ཅིག་མི་འབོར་80%་ལྷག་ནི་ས་འོག་གི་ཆུ་ལ་ནི་བརྟེན་ནས་བསྡད་འདུག་བྱས་ཙང་སྟོན་པ་དེ་ག་འདྲས་སྟོན་གི་ལབ་ན་ནི་གྲོང་ཚོ་གྲོང་ཚོ་ལ་ཁྲོན་པ་ག་ཚོད་འདུག་བྱས་ཙང་ཁྲོན་པ་དེ་ཚོ་ཚང་མ་གི་ཆུ་གི་འབྱུང་ཁུངས་ནི་ག་ན་ས་འོག་གི་ཆུ་རེད་ད། བྱས་ཙང་ས་འོག་གི་ཁྲོན་པ་དེ་ཚོ་བྲུས་བྲུས་བྲུས་བྱས་ནི་མཐའ་མ་དེ་ལ་ནི་ཆུ་སླེབས་ཡས་ཀྱི་དུས་ཚོད་སླེབས་དུས་ནི་ཁོ་རང་ཚོ་གི་དེ་ད་དུང་ཏིས་བྲུས་བྱས་ནི་ས་འོག་གི་ཆུ་དེ་འདྲས་ཡར་བཏོན་ལུས་ད། བྱས་ཙང་ཁྲོན་པ་རིགས་དེ་ཚང་མ་དང་པམ་རིགས་དེ་ཚོ་མང་པོ་ཅིག་ག་རེ་ལབ་ན་ས་འོག་གི་ཆུ་དེ་ཡར་བཏོན་ལས་ཅིག་ད་འོ་དེ་ཆགས་བསྡད་རེད་ཡ། བྱས་ཙང་ནི་ས་འོག་གི་ཆུ་དེ་ད་སྙིགས་བཟོ་མཁན་གཙོ་བོ་དེ་ནི་ང་ཚོ་བཟོ་གྲྭ་ཁག་ནས་བཏོན་པའི་ད་བཟོ་གྲྭ་ཁག་གི་ནི་བཏོན་པའི་སྙིགས་དང་ནི་ཚ་ལུད་དེ་ཚོ་ཚང་མ་ནི་ས་ནང་ལོགས་ལ་སིམ་འགྲོ། སིམ་འགྲོ་ལ་བརྟེན་ནི་ས་འོག་གི་ཆུ་དེ་ཚོ་ནང་ལོགས་ལ་ད་ཡང་རྫས་མང་པོ་ཞེ་པོ་ཅིག་སླེབས་བྱས་ནི་རྫས་མང་པོ་ཞེ་པོ་ཅིག་སླེབས། རྫས་མང་པོ་ཞེ་པོ་སླེབས་རྒྱུ་དེ་ཁ་ཐུག་འཐུང་ཆུ་ནང་འགྲོ་གི་རེད། བྱས་ཙང་ས་འོག་གི་ཆུ་མང་པོ་ད་བེད་སྤྱོད་བྱེད་ས་དེ་གཙོ་བོ་གཉིས་ཆགས་བསྡད་རེད། དང་པོ་དེ་འཐུང་ཆུ་ཆགས་བསྡད་རེད། གཉིས་པ་དེ་ང་ཚོ་གི་ཞིང་ཁ་ཆེད་དུ་ཨི་རི་གེ་ཤན་ལབ་ར། ཨི་རི་གེ་ཤན་ཆེད་དུ་དེ་བྱས་ཙང་བེད་སྤྱོད་ཨ་མ་དེ་དེ་གཉིས་ལ་བྱེད་དགོས་རེད་ཟེར། བྱས་ཙང་ད་ཆུའི་འབག་བཙོག་ཞུ་ར། ཆུའི་འབག་བཙོག་དེ་གིས་ད་ང་ཚོ་ལ་ད་དོ་ཕོག་ལབ་ན་རེད། སྐྱོན་ག་རེ་རྒྱག་སྐྱོན་རྒྱག་ས་གཙོ་བོ་གསུམ་ཡོད་རེད། ད་སྤྱིར་བཏང་མང་ཆེ་དེ་ངས་བཤད་ཚར་བ་འགྲོ་རེད། དང་པོ་འཕྲོད་བསྟེན་ལ་སྐྱོན་རྒྱག་འཕྲོད་བསྟེན་ལ་སྐྱོན་རྒྱག་དེ་ད་དེ་འདྲ་ག་ཚོ་ན་ཚ་ན་ཡ། ང་ཚོ་དང་པོ་དེ་ནི་ན་ཚ་དང་ཤོས་དེ་ག་ལབ་ན་ན་ཚ་ན་ཡ་དང་། ད་ནང་བཞིན་ནི་ང་ཚོ་གི་འཐུང་ཆུ་དཀའ་ངལ་འཕྲད། འཐུང་ཆུ་ནང་ལོགས་ལ་དཀའ་ངལ་འཕྲད་པ་ལ་བརྟེན་འཐུང་ཆུ་ནང་ལོགས་ལ་ནད་འབུ་དང་ནི་ད་རྫས་མང་པོ་ཞེ་པོ་ཅིག་སླེབས་པ་ལ་བརྟེན་ནས་ང་ཚོ་གི་ནི་གཟུགས་པོ་ན་ཡ་དེ་ཚོ་ཆགས་བསྡད་རེད་བ། བྱས་ཙང་ད་དེ་ཚོ་ཚང་མ་དེ་འདྲ་འདི་ནང་ལོགས་ལ་བཞག་རྒྱུ་ཚང་མ་འདི་དངོས་གནས་ནི་ལ་བཞག་པ་དེ་གཅིག་པ་གཅིག་རྐྱང་འདྲ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་འདྲ་བོ་གི་ནི་འབག་བཙོག་གི་རང་བཞིན་ཅན་གྱི་ཆུ་ཞིག་རེད། འོ་དེ་ང་ཚོ་ནི་གཅིག་ཚར་གཅིག་གཉིས་བཏུང་བ་ན་ལམ་སང་གཅིག་གཟུགས་པོ་ལ་ནི་གནོད་སྐྱོན་བྱུང་ཡ་ལ་དེ་ཏིས་ཁག་པོ་རེད་ཡ། ད་མཚམས་རེ་མཚམས་རེ་ད་ང་ཚོ་གི་ད་གྲོད་ཁོག་བཤལ་དང་འདི་འདྲ་ཡོང་སྲིད་ཀྱི་རེད་ཡ། ཡིན་ན་རྒྱུན་རིང་པོ་འདི་འདྲ་བེད་སྤྱོད་བྱེད་བསྡད་པ་ནི་གཟུགས་པོ་ནང་ལོགས་ལ་ནི་གཟུགས་པོ་གི་འཕྲོད་བསྟེན་ལ་ནི་གནོད་སྐྱོན་དེ་ནི་ཚབས་ཆེན་པོ་ཞེ་པོ་ཅིག་ཕོག་གི་རེད་ལབ་ཡ་ཡིན་རོ། བྱས་ཙང་ད་འདི་ནང་ལོགས་ལ་ད་ང་ཚོ་བཙོག་ཆུ་རེད། བཟོ་གྲྭ་རེད། ནི་ད་ག་ནང་བཞིན་ནི་ཚ་ལུད་ལ་སོགས་པ་དེ་ཚོ་གིས་ནི་ང་ཚོ་གི་ད་གཟུགས་པོ་ལ་ག་རེ་ག་རེ་གནོད་ཀྱི་ཡོད་མེད་དེ་ཚོ་ངས་ད་ལྟ་སྒང་ལ་དེ་འདྲ་ནི་ལབ་ཚར་ཡིན་ར། ནི་ཁོར་ཡུག་ལ་གནོད་སྐྱོན། ད་ཁོར་ཡུག་གནོད་སྐྱོན་འདི་ནི་ད་ཞིབ་ཕྲ་འདི་ད་སྒང་ལ་བཤད་ཚར་བ། ད་དང་ཤོས་དེ་ག་ཚོད་ན་ཆུ་བེད་དྲག་སྤྱོད་དང་ཆུའི་ནང་གི་སྐྱེ་དངོས། བྱས་ཙང་འདི་སྔོན་ནས་ལབ་པ་ནང་བཞིན་རེད། ད་ཆུ་བེད་དྲག་སྤྱོད་དེ་eutrophication། algal bloom ལབ་འདུག་བ། ད་ཨིན་ཇི་ནང་ལོགས་འདི་གཉིས་ཆ་ལབ་འོ་ར། འོ་འདི་གཉིས་ཀྱི་ག་རེ་བྱེད་དགོས་ཟེར་བ་ན། བྱས་ཙང་འདི་གི་ཆུ་བལ་ཅིག་ཡོད་ར། ཨལ་གི་ད་ལྟ་ཆུ་ནང་ལྗང་གུ་འགྲོ་ཞིག་འདུག་དེ་ན་སྟོན་དང་། འོ་དེ་གི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཆུ་ནང་ལ་ཡོད་རྒྱུ་ག་ཅིག་ནི་ཨོག་སི་ཇན་ཚང་མ་ལེན་བཞག་གི་རེད། སྲོག་རླུང་ཚང་མ་ལེན། སྲོག་རླུང་ཚང་མ་ལེན་པ་སོང་ཙང་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ན་ནི་དེ་གི་ཆུ་མཚོ་སྐམ་དེ་ན་བསྡད་མཁན་ག་ཅིག་དེ་ཆུ་དེ་ན་ད་རྒྱུག་ཆུ་དེ་ན་རྒྱུག་ཆུ་ཡིན་ན་མཚོ་ན་དེ་ག་རེ་ཡིན་ན་འོ་དེ་ན་བསྡད་མཁན་ག་ཅིག་ནི་སྲོག་ཆགས་ཚང་མ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཨོག་སི་ཇན་མ་འདང་བ་བྱས་སྲོག་རླུང་མ་འདང་བ་བྱས་ནི་སྟོངས་འགྲོ་ཡ་ཤི་འགྲོ་ཡ་ཅིག་རེད། འོ་དེ་ཆགས་བསྡད་ཡོད་རེད་ཡ། ནི་ད་ནང་བཞིན་ནི་ད་འདི་འདྲའི་གི་སྲོག་ཆགས་འདི་ཚོ་སྟོངས་པ་ལ་བརྟེན་ནས་གཉིས་པ་དེ་ག་ལབ་ན་ནི་སྐྱེ་དངོས་སྣ་ཚོགས་ཀྱི་རང་བཞིན་བྷ་ཡོ་ཌའི་ཝར་སི་ཊི་ལབ་ཅིག་རེད། བྷ་ཡོ་ཌའི་ཝར་སི་ཊི་དེ་བརླག་འགྲོ་གི་རེད། བྷ་ཡོ་ཌའི་ཝར་སི་ཊི་ལབ་དེ་སྐྱེ་དངོས་སྣ་ཚོགས་ཀྱི་རང་བཞིན་ལབ་དེ་འོ་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ན། གོ་ལ་འདི་ནང་ལ་ཡོད་བཞག་མཁན་ག་ཅིག་སྣོད་བཅུད་ག་འདྲ་ཞིག་ཡིན་པ་ཡིན་ནའི་སྣོད་བཅུད་ག་འདྲ་ཞིག་ཡིན་པ་སྣོད་བཅུད་འདི་ནང་ལ་ཡོད་བཞག་རྒྱུ་གི་སྐྱེ་དངོས་ཚང་མ་ལ་སོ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 ་གི་བྱེད་ལས་ཅིག་ཡོད་རེད། ད་ཁོར་ཡུག་འདི་ནང་ལོགས་ལ་འོ་དེ་ཁོ་སྟོངས་འགྲོ་བ་ཡིན་ན་ནི་དེ་ལ་མ་ཚང་བ་འགྲོ་བཞག་ཅིག་དེ་ཡི་ནི་ཉེས་དམིགས་ཀྱིས་ནི་ག་རེ་བྱུང་ན་ནི་ཁོར་ཡུག་འདི་ལ་ནི་ད་སྣོད་བཅུད་ག་བ་ཡིན་ན་ཁོ་རང་ལ་ད་གནོད་སྐྱོན་ཡོང་ཡ་ནི་ད་ཚབས་ཆེ་ཆུང་ཅིག་གི་མ་གཏོགས་ཀྱི་ནི་དཀའ་ངལ་འཕྲད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་ཡ། བྱས་ཙང་ནི་ད་ནང་བཞིན་ནི་ད་རྒྱ་མཚོ་གི་ནི་སྲོག་ཆགས་རྒྱ་མཚོ་གི་སྣོད་བཅུད་དང་སྲོག་ཆགས་རྣམས་ཀྱི་ནི་ཚེ་སྲོག་གི་ནི་གནོད་བྱེད་ཀྱི་ཉེན་ཁ་ལབ་དེ་ག་རེ་ཆགས་བསྡད་ཡོད་རེད་ན་ནི་ང་ཚོ་གི་ད་འདི་སྔོན་ནས་ནི་འབག་བཙོག་གི་འབྱུང་ཁུངས་ཨ་མ་གཅིག་དེ་ག་རེ་ཆགས་ན་ང་ཚོ་གི་སྣུམ་གི་སྣུམ་འོར་འདྲེན་བྱེད་ཀྱི་གྲུ་གཟིངས་ཅིག་ཡོད་ར། གྲུ་གཟིངས་འདི་ཚོ་ནང་ལོགས་ཀྱི་ད་གྲུ་གཟིངས་འདི་ཚོ་སྣུམ་ད་རྐྱེན་ངན་འདི་འདྲ་འཕྲད་བྱས་ནི་སྣུམ་ད་གྲུ་གཟིངས་འཐོར་བ་དང་ད་ནང་བཞིན་ནི་རྒྱ་མཚོ་གི་ནི་རླབས་འདི་ཚོ་གནས་བབ་ཡག་པོ་མེད་བྱས་སྣུམ་བུད་ཡ་འདི་འདྲ་གི་གནས་སྟངས་འདི་འདྲ་སླེབས་པའི་སྐབས་དུ་ནི་སྣུམ་འདི་བུད་པ་ལ་བརྟེན་ནས་ནི་རྒྱ་མཚོ་ནང་གི་ད་བའི་སྲོག་ཆགས་མང་པོ་ཞེ་པོ་ཅིག་ནི་ཤི་འགྲོ་ཡ་གི་གནས་སྟངས་ཆགས་དེ། འདི་པར་རིས་གཉིས་པ་དེ་ལ་ལྟ་བ་ན་འདི་ག་ལབ་ན་ད་ད་ལྟ་ནི་སྤྱི་ལོ་2010་ལ་ནི་ད་ཨ་རི་ལ་ནི་མེག་སི་ཀོ་གལ་ཕ་ལབ་ར། མེག་སི་ཀོ་ག་ཅིག་ནི་མཚོ་ཐང་ལ་ནི་ཨ་རི་ག་ཅིག་གྲུ་གཟིངས་ཤུགས་ཆེན་པོ་ཅིག་ག་རེ་བྱས་ན་འཐོར། འཐོར་བར་བརྟེན་ནས་སྣུམ་དེ་ཤུགས་སྣུམ་དེ་ག་རེ་བྱས་ན་སྣུམ་དེ་ནི་གང་ས་ཁྱབ། སྣུམ་དེ་གང་ས་སྣུམ་དེ་ནི་རྒྱ་མཚོ་གང་ས་ལ་ཁྱབ་ཅིང་ཉི་མ་སྣུམ་དེ་གཙང་མ་བཟོ་ཡ་ལ་ཉི་མ་85་འགོར། ད་ཉི་མ་85་འགོར་དེ་འདྲ་ཁྱབ་སྟེ་ནི་སྣུམ་དེ་གཙང་མ་བཟོ་ཡ་ལ་བཟོ་ཡ་ཁག་པོ་བྱས། རྒྱ་མཚོ་ཁྱབ་ཆེན་པོ་བྱས། འགྲོ་སོང་ཆེན་པོ་བྱས། ནི་ད་ག་ནང་བཞིན་ནི་འདི་གི་གནས་སྟངས་འདི་གི་ད་རྒྱ་མཚོ་འདིའི་ནང་ལོགས་ལ་འཚོ་གནས་བྱེད་མཁན་ག་ཅིག་ནི་སྲོག་ཆགས་མང་པོ་ཞེ་པོ་ཅིག་ལ་ནི་གནོད་སྐྱོན་འགྲོ་བསྡད་ཡོད་རེད། ད་དེ་འདྲ་འགྲོ་ན་2021་སླེབས་ཚར་རེད་བ། ལོ་11་འགྲོ་ཚར་གནས་སྟངས་ནི་ཟེར་ནི་ལོ་11་འགྲོ་ཚར་བ་ཡིན་ན་ད་དུང་ཡང་ད་དེ་འདྲ་སྣུམ་མར་བུད་འགྲོ་རྒྱུ་སྣུམ་འདི་མར་བུད་རྒྱ་མཚོ་ནང་འདི་འདྲ་བཞུར་འགྲོ་རྒྱུ་ག་ཅིག་ནི་རྐྱེན་ལ་སྐྱོན་ཅིག་ཡོད་ར། ད་ལྟ་ཡང་ད་ཚན་རིག་པ་འདི་ཚོ་གིས་འདི་འདྲ་ས་ཆ་ས་ཁུལ་འདི་གི་ནི་ཁོར་ཡུག་རྒྱ་མཚོ་གི་ཁོར་ཡུག་ནང་ལྟ་ཡོང་དུས་འདི་འདྲ་ད་ལྟ་ཡང་ནི་ཁོ་རང་ཚོ་གིས་མཐོང་བསྡད་ཀྱི་གནས་སྟངས་འདྲ་ཆགས་བསྡད་ཡོད་རེད་ཡ། ད་ནང་བཞིན་ད་ང་ཚོ་གི་ག་ལབ་ན་ནི་འབག་རྫས་དང་ཁོར་ཡུག་གི་མཛེས་སྡུག་ལ་གནོད་འཚེ་ལབ་དུས་ད་ལྟ་ནི་འབག་རྫས་དེ་ཚོ་མང་པོ་བཟོས་དུས་ད་ལྟ་ཁོ་རང་ཅིག་ང་ཚོ་གི་མཚོ་མཐའ་ད་ང་ཚོ་གི་བིཆ་ལབ་ར། མཚོ་མཐའ་ལ་འདི་ཚོ་ལ་མི་འདི་ཚོ་འགྲོ། མི་འདི་ཚོ་འགྲོ་བྱས་ནི་གད་སྙིགས་ཚང་མ་གཡུག་འགྲོ། གད་སྙིགས་འདི་ཚོ་ནི་ག་ལེ་ག་ལེ་རླབས་ཀྱིས་ག་ཅི་ར་མཚོ་ནང་ལོགས་ལ་འཁྱེར་འགྲོ་ཡ་དང་ཡང་ན་རླབས་ཀྱིས་ཚུར་མཚོ་ནང་ལོགས་འཁྱེར་འགྲོ་ཡ་གད་སྙིགས་ད་བཙོག་པ་ཞེ་པོ་ཞིག་བཟོས་འདུག་ད་བྱས་ཙང་ད་ས་ཆ་སྐྱིབས་རི་སྐྱིབས་ཟེར་ད་རྒྱ་གར་ལ་ཆ་མཚོན་ན་རྒྱ་གར་ལ་མཚོ་མཐའ་སྐྱིད་པོ་མང་པོ་ཞེ་པོ་ཅིག་ད་རྦད་ཁོ་ར་ནི་སྔོན་མ་ད་ནང་བཞིན་མེད་པ་ཞིག་རྦད་ཁོ་ར་གད་སྙིགས་ཀྱིས་བརྒྱངས་བཞག་ནས་ནི་བསྡད་ས་མེད་སྐྱོ་གི་གནས་སྟངས་དེ་རེ་བཟོ་ཡས་ག་ཅིག་དེ་ཆགས་བསྡད་ཡོད་ར། བྱས་ཙང་འདི་ཚང་མ་ག་རེ་ཆགས་བསྡད་ཡོད་ན་ནི་ཆུའི་འབག་བཙོག་ག་ཅིག་ཁོར་ཡུག་གི་གནོད་སྐྱོན་ཅིག་ར། འོ་དེ་ཆགས་བསྡད་ཡོད་རེད། ད་ནང་བཞིན་ནི་དཔལ་འབྱོར་གྱི་གྱོང་གུན་ལབ་སོང་། དཔལ་འབྱོར་གྱི་གྱོང་གུན་འདི་ནང་ལོགས་ལ་ད་འདི་སྔོན་ནས་ལབ་པ་ནང་བཞིན་རེད་ད། འདི་འདྲའི་གི་ད་དཔེར་ན་བྱས་ན་སྣུམ་བུད་སྐྱོ་དེ་ཚོ་ད་སྣུམ་གཙང་མ་བཟོ་ཡས་ལ་ད་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་ད་མིའི་འགྲོ་སོང་། དུས་ཚོད་ཀྱི་འགྲོ་སོང་། དཔལ་འབྱོར་གྱི་འགྲོ་སོང་། བྱས་ཙང་འགྲོ་སོང་ཕོན་ཆེན་པོ་ཞེ་པོ་ཅིག་བཏང་དགོས་བྱེད་དགོས་རེད་བ། ནི་ད་ག་ནང་བཞིན་ནི་ག་རེ་ཡོད་རེད་ཟེར་བ་ན་ད་དཔེར་ན་བྱས་ན་ང་ཚོ་གི་འདི་བཙོག་ཆུ་གཙང་མ་བཟོ་ཡས། བཙོག་ཆུ་གཙང་མ་བཟོ་ཡས་འདྲ་ཆ་བཞག་ན་བཙོག་ཆུ་གཙང་མ་བཟོ་ཡས་ལ་ད་འཕྲུལ་ཆས་ཡག་རི་ཡག་རྩེ་བཙོག་ཆུ་གཙང་མ་བཟོ་ཡས་ཡིན་ན་བཙོག་ཆུ་གཙང་མ་བཟོ་ཡས་ཀྱི་འཕྲུལ་ཆས་དེ་གསར་པ་བཙུགས་ཡས་ལ་འགྲོ་སོང་། ད་ནི་ཁོ་དེ་ནས་ཉར་ཚགས་བྱེད་དགོས་རེད། ཉར་ཚགས་བྱེད་ཡས་ལ་འགྲོ་སོང་། དེ་བཞིན་ད་ནི་ཁོ་འཕྲུལ་ཆས་འཕྲོ་བརླག་འགྲོ་བ་དེ་ཚོ་ནི་ཅིག་གསར་པ་གསར་པ་རྒྱག་དང་དེ་ཚང་མ་གི་འགྲོ་སོང་དེ་ཕོན་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ནི་དང་པོ་ཉིད་ནས་ང་ཚོ་གི་དེ་ཚོ་ལ་བསམ་བློ་བཏང་བའི་ཐོག་ནས་དང་པོ་ཉིད་ནས་ང་ཚོ་གི་དེ་ཚོ་ནི་བློ་ལ་བཞག་པའི་ཐོག་ནས་ནི་ང་ཚོ་གི་ད་ཅིག་ཁོར་ཡུག་གཙང་མ་ཉར་ཡ་ལ་ནི་ཅིག་དོ་ཁུར་བྱས་དང་འབད་བརྩོན་བྱས་པ་ཡིན་ན་དེ་ཚོ་གི་འགྲོ་སོང་དེ་ཚོ་ཚང་མ་འཕར་མ་ཆགས་དུས་འགྲོ་སོང་དེ་ཚོ་བཏང་དགོས་ཡ་གི་གནས་སྟངས་ཆགས་ཡོད་མ་རེད་ཟེར། བྱས་ཙང་ནི་ད་དེ་འདྲ་པར་གཉིས་པ་ཞིག་དང་པར་གཉིས་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་དེ་འདྲ་ནི་དེ་སྔོན་ནས་ལབ་ས་པས་ནི་ཞི་བདེ་རྒྱ་མཚོའི་འགྲམ་ལ་ནི་གད་སྙིགས་ག་ཅིག་འབག་བཙོག་ཤུགས་གད་སྙིགས་ནི་ཕོན་ཆེན་པོ་ཞིག་དེ་འདྲ་སྤུངས་བསྡད་རྒྱུ་ག་ཞིག་ད་སྤུངས་བསྡད་ཡོད་ལ་ས། འོ་དེ་གཙང་མ་བཟོ་ཡ་ག་ད་གྲུ་འགྲོ་ཆགས་ད་དེ་གྲུ་དེ་འདྲ་སྟོང་ཕྲག་མང་པོ་འགྲོ་ནས་ད་དུང་གཙང་མ་བཟོས་ཚར་གི་མ་རེད་ལབ་དགོས་རེད་ད། དེ་འདྲའི་དེ་གམ་གད་སྙིགས་ཕོན་ཆེན་པོ་དེ་འདྲ་དེ་ལ་ལྷག་བསྡད་ཡོད་རེད་ད། བྱས་ཙང་གྲུ་དེ་འདྲའི་སྟོང་ཕྲག་མང་པོ་གད་སྙིགས་གཙང་མ་བཟོས་དེ་བྱས་ད་ནི་ཁོ་རང་གིས་ད་གཙང་མ་བཟོ་མ་ཐུབ་པའི་གི་གནས་སྟངས་ཆགས་བསྡད་རེད་ཡ། བྱས་ཙང་ད་ང་ཚོ་ཆུ་འབག་བཙོག་དེ་ད་བཤད་བཤད་ད་ཆུ་འབག་བཙོག་དེ་ལས་ད་ང་ཚོ་གི་ད་དེ་ཆུ་འབག་བཙོག་དེ་ཉུང་རུ་བཏང་ཡ་ཆུ་འབག་བཙོག་དེ་མེད་པ་བཟོ་ཡ་གི་ཐབས་ལམ་ག་རེ་ག་རེ་ཡོད་རེད་ཟེར་བ་ན་ཐབས་ལམ་དང་པོ་དེ་སྔོན་མ་ད་ང་ཚོ་གི་R4་ལབ་ཡོད། ཨིན་ཇི་ནང་ལོགས་R3་ལབ་རེད་བ། བྱས་ཙང་R3་དེ་R4་ལ་ནི་སྦྱར་དགོས་ཡ་གི་གནས་སྟངས་ཆགས་བསྡད་རེད་ཡ། R1་ཐེ་བ་ལས་བྱས་དང་པོ་དེ་ག་ལབ་ན་བསྐྱར་སྤྱོད། རི་ཡུ་སི་རི་སའི་ཀལ་ལབ་ར། ང་ཚོ་གི་ནི་ཅ་ལག་གཅིག་བེད་སྤྱོད་བྱེད་ཚར་རྒྱུ་དེ་ནི་གཅིག་བེད་སྤྱོད་བྱེད་ཚར་ར་ཁ་བཏུང་མ་གཡུག་བྱས་ ལམ་སང་ནི་གཅིག་བེད་སྤྱོད་བྱེད་ཚོར་ཁ་ཐུག་མ་ཡོང་བྱས་ནི་ཁོ་ཡང་སེ་ཡང་སེ་ད་བེད་སྤྱོད་ཅ་ལག་དེ་གི་ཚད་དེ་ནི་ཕར་མ་རྫོགས་བར་དུ་ནི་ཁོ་མུ་མཐུད་ནས་བེད་སྤྱོད་བྱེད་རྒྱུ་ཡོད་ར། འོ་དེ་ཆགས་བསྡད་ཡོད་རེད། ད་ནང་བཞིན་ནི་བསྐྱར་སྤྱོད། རི་ཡུ་སི། དགོངས་དག་བསྐྱར་སྤྱོད་དེ་ཁོ་ཅ་ལག་དེ་བེད་སྤྱོད་བྱེད་ཚར་བ་ར་ཁོ་ནི་ཕར་རི་སའི་ཀལ་བྱེད་ས་བསྐྱར་སྤྱོད་བྱེད་ས་ལ་ཕར་བཏང་བ་ན་ཁོ་བཟོ་གྲྭ་དེ་གི་ནི་དེ་གི་ད་འགྱིག་ཡིན་ན་རེད། ལྕགས་ཡིན་ན་རེད། ག་རེ་ཡིན་ན་འདི་ཡང་ནི་ཐོན་ནི་ཁོ་རང་གི་ད་ག་ལབ་དགོས་རེད། ཟོག་གཞན་པ་ཅིག་བཟོ་ཡ་ལ་བེད་སྤྱོད་བྱེད་ཤེས་ར། འོ་དེ་རི་སའི་ཀལ་ལབ་ར། རི་ཡུ་སི་དེ་བསྐྱར་སྤྱོད། ང་ཚོ་ཡང་བསྐྱར་ཡང་བསྐྱར་ད་ཁོ་རང་གི་ཚད་དེ་མ་རྫོགས་བར་དུ་ནི་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བྱེད་ཡ་ཡོད་ར། ད་བེད་སྤྱོད་བྱེད་ཀྱི་ནི་ལོ་ད་བེད་སྤྱོད་བྱེད་ལོ་མེད་པ་མ་ཆོག་པ་མ་ཆགས་བར་དུ་ཁོ་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བྱེད་ཡ་ཅིག་འོ་དེ་ཆགས་བསྡད་རེད། ད་ནང་བཞིན་ནི་རི་ཌིའུ་སི་ལབ་དེ་ད་ག་ཚོད་ད་ཁོར་ཡུག་ལ་གནོད་འཚེ་བྱེད་པའི་གི་ནི་ཟོག་དེ་ཚོ་ག་ཚོད་ཉུང་ཉུང་བེད་སྤྱོད་བྱེད་ཀྱི་འབད་བརྩོན་བྱེད་རྒྱུ་ར། འོ་དེ་ཆགས་བསྡད་རེད། ནི་ད་བཞི་པ་དེ་ག་ཚོད་རི་ཕིའུ་སི་ལབ་དེ། རི་ཕིའུ་སི་དེ་ག་རེ་ལབ་དགོས་ལབ་ན་ཁོར་ཡུག་ལ་གནོད་འཚེ་ཡོད་པའི་གི་ནི་རྫས་རིགས་དེ་ཚོ་ཚང་མ། ཁོར་ཡུག་གནོད་འཚེ་ཡོད་པའི་ནི་ད་གད་སྙིགས་རིགས་ཚང་མ་ནི་སོ་སོ་གི་ད་ང་བེད་སྤྱོད་བྱེད་ཀྱི་མེད་ལབ་སོ་སོ་དམ་བཅའ་བཞག་ཡ་ཡོད་ར། འོ་དེ་ནི་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད་ཡ། ད་འདི་ནང་ལོགས་ལ་ཤུགས་ཆེ་ཤོས་འགྱིག་རིགས་དེ་ཚོ་ཆགས་བསྡད་ཡོད་ར། ནི་འགྱིག་རིགས་འདི་ད་འགྱིག་རིགས་ནང་ཡོད་བཞག་རྒྱུ་ག་ཞིག་ནི་འདི་ཚང་མ་ལ་ང་ཚོ་བེད་སྤྱོད་ང་བེད་སྤྱོད་བྱེད་ཀྱི་མེད་ལབ་ནི་ད་དེ་འདྲའི་གི་ད་དམ་བཅའ་བརྟན་པོ་ནི་མི་མང་པོ་ཞེ་པོ་ཅིག་ཡོད་རེད་ཡ། བྱས་ཙང་འདི་ཚོ་ལ་ད་ཡི་རང་ཞུ་ཡ་ད་སོ་སོ་ངོས་ནས་ཡ་དེ་འདྲའི་འབད་བརྩོན་བྱེད་ཡ་ག་ཞིག་ད་ཐབས་ཤེས་བྱེད་ཡ་ཡོད་ར། འོ་དེ་གལ་ཆེན་པོ་རེད་ཡ། ནི་ད་ནང་བཞིན་ནི་བཙོག་ཆུ་འདི་ཚོ་གཙང་མ་ཡག་པོ་བཟོ་ཡ་ཡོད་ར། བཙོག་ཆུ་གཙང་མ་ཡག་པོ་བཟོ་ཐུབ་ན་ནི་ཕན་ཐོགས་ཞེ་པོ་ཅིག་ཡོད་རེད་ལ། དཔེར་ན་བཤད་ན་པར་དང་པོ་འདི་ལྟ་འདི་ན་པར་ཞིག་དང་པར་དེ་ག་ན་ཛུ་རིག་ཁོ་རང་གི་སི་ཝེཇ་ཊི་རིཊ་མེན་ཊི་ཆགས་བསྡད་རེད། འོ་འདི་ན་ཛུ་རིག་ལ་ད་སུད་སི་གི་ཛུ་རིག་ལ་དེ་ཁོ་རང་གི་བཙོག་ཆུ་འདི་ཚོ་གཙང་མ་གཙང་མ་བཟོས་བྱས། འདི་གི་བཙོག་ཆུ་འདི་ནི་ག་བྱུང་ན་གཙང་མ་དཔེ་ཡག་པོ་བཟོས། གཙང་མ་བཟོ་ཡས་ཀྱི་རིམ་པ་མང་པོ་བྱས། རིམ་པ་མང་པོ་ཚང་མ་བྱས་ནི་ཆུ་འདི་ད་གཙང་མ་གཙང་རྐྱང་བཟོས། མཐའ་མ་དེ་ནི་ག་བ་ན་བཏང་རྒྱུག་ཆུ་འདི་ན་བཏང་རོགས། རྒྱུག་ཆུ་ན་བཏང་ཡོང་དུས་རྒྱུག་ཆུ་འདི་ནི་ཅིག་དྲི་ངན་ཁ་ཡ་དང་། དཔེར་ན་བཤད་ན་ང་ཚོ་དེ་འདྲ་ད་ལྡི་ལི་དུ་འགྲོ་ན་ཡ་མུ་ན་དང་གང་ཡ་མུ་ན་དུ་ཡ་མུ་ན་ག་ཅིག་རྒྱུག་ཆུ་གི་འགྲམ་ལ་དྲི་མ་སྐོར་ག་འདྲ་ངན་པ་འདུག་བྱས་ཙང་དྲི་མ་ངན་པ་འདི་ཚང་མ་ག་ལ་བརྟེན་ནས་བྱུང་རེད་ཟེར་བ་ན། དེ་ནང་ལོགས་ལ་ནི་ད་བཟོ་གྲྭ་བཙོག་ཆུ་ཚང་མ་ད་གཡུག་རྐྱང་བྱེད་ར། འོ་དེ་གི་ད་ཁོ་རང་ཚོ་གི་གཙང་མ་མ་བཟོ་བ་ནི་གཡུག་རྐྱང་གཡུག་རྐྱང་བྱེད་ར། འོ་དེ་དྲི་མ་རེད། ད་འདི་འགྲོ་ཡིན་ན་ཁོ་རང་ནི་གཙང་མ་ཡག་པོ་ཞུ་བཟོས། མཐའ་མ་དེ་ལ་ཆུ་དེ་ད་ང་ཚོ་གི་ད་བཏུང་ནས་ད་བཏུང་ལོས་བ་ཡོད་རྒྱུ་གི་ཆུ་དེ་འདྲ་རྒྱུག་ཆུ་ན་དེ་འདྲ་བཏང་འགྲོ་དགོས་རེད། ད་བྱས་ཙང་འདི་ཚོ་ཡོད་ར་ནི་ཡག་པོ་བཟོས་བ་ན་ཁོ་ཁོར་ཡུག་ལ་ཕན་ཐོགས་ནི་ད་ག་ནང་བཞིན་འདི་གི་ད་བཙོག་ཆུ་བཟོ་ཁང་འདི་ནང་ལོགས་ནས་ནི་ཁ་ཕྱོགས་ལ་ནི་ད་ལུད་མང་པོ་ཞིག་ཐོན་སླེབས་ཡོད་རེད། གཉིས་པ་དེ་ནི་ཁ་ལོ་ན་བ་ཡོ་གེ་སི་ལབ་ར། ནེ་ཅུ་རལ་གེ་སི། བ་ཡོ་གེ་སི་ནི་སྐྱེ་དངོས་ག་ཞིག་ད་རླུང་འགྲོ་ལ་ན་ད་བ་ཡོ་གེ་སི་དེ་འདྲ་མང་པོ་ཞིག་འཕེལ་ལོ། དེ་ཚོ་ཚང་མ་ག་ལ་བེད་སྤྱོད་བྱས་ཡོད་རེད། བ་ཡོ་གེ་སི་དེ་ང་ཚོ་གི་གློག་དང་དེ་ཚོ་བྱེད་ལ་བེད་སྤྱོད་བྱས་ཡོད་རེད། ནི་ལུད་དེ་ཚོ་ང་ཚོ་གི་ད་ས་ཞིང་འདེབས་ལས་ལ་བེད་སྤྱོད་བྱས་ཡོད་རེད། བྱས་ཙང་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད་ཡོ། དེ་ནས་ད་གཉིས་པ་དེ་འདྲ་ནི་ད་one time plastic ལ་one time non recyclable ལབ་ར། ད་བསྐྱར་བཅོས་བྱས་མེད་རྒྱུ་གི་ནི་འགྱིག་རིགས་མང་པོ་ཅིག་ང་ཚོ་གི་ད་ནམ་རྒྱུན་ད་ཚལ་འགྲོ་ཉོ་བ་འགྲོ་དུས་ཁོ་ཚོ་གི་སྤྲད་བྲིས་འདུག་བ། ད་འོ་དེ་ཚོ་གི་འགྱིག་རིགས་དེ་ག་ཚོད་ཉུང་ཉུང་བེད་སྤྱོད་བྱས། ད་ཡག་ཤོས་ཤོད་ན་སོ་སོ་ག་ཞིག་ནི་ཚལ་ཉོ་དུས་སོ་སོ་ག་ཞིག་ནི་ལྟོ་ཕད་དང་དེ་འདྲའི་འཁྱེར་འགྲོ་ཡ་ཞིག་ད་འོ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ནི་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་ད་འགྱིག་རིགས་དེ་ཚོ་ཚང་མ་གི་འོག་དེ་ལ་ག་རེ་ཡོད་རེད་ཟེར་ན་ཁོ་རང་ལ་རྟགས་ཅིག་ཡོད་རེད་ད། རྟགས་དེ་ག་རེ་རྟགས་དེ་ལབ་ན་འདི་ལ་ཚུར་ཕྱོགས་ལ་སྟོན་དང་། 1 2 3 4 5 6 7 ལབ་ནི། དེ་རྟགས་བདུན་དེ་ད་འགྱིག་རིགས་མང་ཆེ་ལ་ཡོད་རེད་ད། དེ་རྟགས་བདུན་དེ་ལ་ལྟ་ཡ་གལ་ཆེན་པོ་ཆགས་འདུག་རེད། དེ་རྟགས་བདུན་དེ་གི་ག་རེ་སྟོན་དགོས་རེད་ཟེར་བ་ན་དེ་གི་འགྱིག་རིགས་ཅིག་ཡོད་རེད། འོ་དེ་ང་ཚོ་གི་ད་བསྐྱར་བཅོས་བྱས་ཡོད་དམ་མེད་ལབ་ཡ་ཅིག་ཡོད་རེད། འོ་དེ་ནི་སྟོན་དགོས་རེད་ཡོད། བྱས་ཙང་ད་དེ་ནང་ལོགས་ཀྱི་དང་པོ་ཞིག་ཏུ། དང་པོ་དེ་ག་ལབ་ན་འདི་འགྲོ་དོན་ཅིག་ཆགས་འདུག་སྟེ། ངའི་ལག་པ་ལ་ད་ལྟ་ནི་དུག་སེལ་ག་ཅིག་ནི་རྫས་ཤིག་འདུག་འོ་དེ་གི་ནི་འགྱིག་དམ་ཞིག་འདུག་དེ་གི་འོག་དེ་ལ་ལྟ་བ་ཡིན་ན་ད་ཁྱོད་ཚོ་ད་མཐོང་མ་ར་ནི་1ལབ་ནི་བྲིས་ཡོད་རེད། ད་1PET ལབ་ནི། 1 དེ་གི་ག་རེ་མཚོན་དགོས་ལབ་ན་ཁོ་དེ་ཚང་མ་རྫོགས་ཚར་བ་ན་ནི་ཁོ་ཚར་གཅིག་སྒོ་ནས་ནི་བསྐྱར་བཅོས་བྱས་ཡོད་རེད། དེ་འགྱིག་དེ་ཚོ་བཞུར་ད་འགྱིག་དེ་ཚོ་བཞུར་བ་དེ་ནི་ཡང་ཟོག་གཞན་པ་གཅིག་གི་ནི་རིགས་ལ་བེད་སྤྱོད་བྱས་ཚར་གཅིག་བེད་སྤྱོད་བྱེད་ཐུབ་ཀྱི་རེད་ལབ་པ་རེད། བྱས་ཙང་ནི་འདི་གཅིག་ཟེར། འདི་ནི་གཉིས་པ་བཞི་པ་ལྔ་པ་ཞིག་འདུག་གཉིས་པ་བཞི་པ་ལྔ་པ་དེ་འདི་ཚོ་ད་འདི་འོག་ལ་ལྟ་འདི་འོག་ལ་ལྟ་འདི་རུ་ཆ་བཞག་ན་དེ་འདྲ་ང་ཚོ་གི་ད་ཡང་ལག་པ་བཀྲུ་ཡས་ག་ཅིག་ནི་དག་རྫས་ཡང་ན་ཡི་ཙི་ཡི་ཙི་ད་འདི་ཚོ་གི་བླུགས་ས་ག་འདི་ཆགས་འདུག་འགྱིག་ཆགས་ར། འདི་འོག་འདི་ལ་ག་རེ་ལབ་ན་2 ཡོད་རེད། 2 ཡོད་རེད་ཡོ། 2 འདི་གི་ག་རེ་སྟོན་གྱི་རེད་ཟེར་བ་ན་2 འདི་གི་ཁོ་ནི་ད་ཚར་གཅིག་མིན་པ་ཚར་ཁ་ཤས་ཤིག་ད་བེད་སྤྱོད་བྱེད་ཐུབ་པའི་ཡོད་རྒྱུ། ཡང་སེ་ཡང་སེ་ད་བསྐྱར་བཅོས་བྱེད་ཐུབ་པའི་ཡོད་རྒྱུ་ག་འགྱིག་ཆགས་འདུག་བྱས་ཙང་ད་ཡག་ཤོས་བྱུང་ན་སོ་སོའི་ངོས་ནས་ག་རེ་བེད་སྤྱོད་བྱེད་དགོས་ལབ་ན་ནི་འདི་འདྲས་ཀྱི་འོག་ལ་ལྟ་དགོས་རེད། ད་འགྱིག་འདི་ཚོ་མང་ཆེ་ལ་ཕོན་ཆེ་འོག་ལ་ཡོད་རེད། འོག་ལ་ལྟ་ཡོད་དུས་གཉིས་བཞི་ལྔ་ཡོད་རྒྱུ་འདི་ཚོ་ནི་སོ་སོ་གི་བེད་སྤྱོད་བྱེད་ཐུབ་པ་ཡིན་ན་ནི་ཡག་པོ་ཆགས་བསྡད་ཡོད་རེད། ནི་ད་གསུམ་བྱས་ནི་དྲུག་བདུན་ཞིག་འདུག་འདི་ཚོ་རིགས་འདི་ཚོ་ནི་དང་པོ་ནི་འཕྲོད་བསྟེན་ལ་གནོད་འཚེ་ཆེ་བའི་སྒང་ལ་ནི་བེད་སྤྱོད་ཡ་ཞེ་དྲག་བྱེད་ཐུབ་པའི་མེད་རྒྱུ། བསྐྱར་བཅོས་བྱེད་ཐུབ་པའི་མེད་རྒྱུ་དེ་འདྲ་ཡིན་དུས་དེ་ཚོ་ནི་བེད་སྤྱོད་བྱས་ཏེ་སོ་སོ་གི་ག་ཚོད་འཛེམ་ཐུབ་ཐུབ་འཛེམ་ཡས་བྱུང་ར། འོ་དེ་གལ་ཆེན་པོ་ཆགས་དུས་ད་ག་ནང་བཞིན་གཅིག་ཡོད་རྒྱུ་གཅིག་ཡོད་རྒྱུ་དེ་ཚོ་རིགས་དེ་ཚོ་ནི་ཡག་ཤོས་བྱུང་ན་ག་ཚོད་བེད་སྤྱོད་ཉུང་ཉུང་བྱེད་བྱུང་ར། འོ་དེ་འབད་བརྩོན་བྱེད་པ་ནི་སོ་སོ་ད་མི་སྒེར་པ་གཅིག་གིས་ནི་ད་ཁོར་ཡུག་ལ་ཞབས་འདེགས་འགྲོ་བྱུང་ར། འོ་དེ་འདི་ཆགས་བསྡད་ཡོད་རེད། ནི་འདི་འདི་འདྲའི་འགྲོ་ད་ མི་སྒེར་པ་གཅིག་དེ་སོ་སོ་གི་ནི་ཁ་ཅིག་ན་སོ་སོ་གི་བྱེད་རྒྱུ་དེ་ནི་སོ་སོ་ག་རོགས་པ་སོ་སོ་ག་ཅིག་ད་ཅིག་ཉེ་རོགས་དེ་ཚོ་ཚང་མ་ལ་ནི་དེ་ད་གོ་རྟོགས་སྤེལ་བ་ཡིན་ན་ནི་ག་ལེ་ག་ལེ་ཁྱབ་ཆེར་ཆེར་ཆེར་འགྲོ་རྒྱུ་ནི་ད་ནི་འཛམ་གླིང་གི་ནི་ད་མི་ཕོན་ཆེན་པོ་ཅིག་ད་སྤྱི་པའི་འགན་ཁུར་བཞེས་མཁན་ཁོར་ཡུག་ལ་དོ་ཁུར་བྱེད་མཁན་གྱི་ནི་མི་བསྐྲུན་ཐུབ་པ་ཡིན་ན་ད་གཞི་ནས་ནི་རེ་བ་ཅིག་ཡོད་རེད། འོ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདྲ་ང་ཚོ་གི་ད་ད་ལྟ་ང་ཚོ་དགེ་བཤེས་ལྷག་རྡོར་ལགས་ཀྱིས་ནི་གཏམ་བཤད་མང་པོ་ཞིག་ནང་ད་ག་རང་གསུང་གི་འདུག་དགེ་བཤེས་ལགས་ག་རེ་ཞུ་དགོས་ཟེར་ན། ད་ལྟ་ང་ཚོ་དཔེར་ན་ཆ་ད་ལྟ་ནི་ཏོག་དབྱིབས་ག་ཅིག་ནི་གཉན་རིམས་འདི་ད་ཁོ་རོ་ན་པེན་ཌེ་མིག་འདི་ལ་སྐད་ཆ་བཤད་ན་ད་འདི་གི་ད་དཔེ་ཁོ་ར་ནི་ནད་ཡམས་འདི་ལ་བརྟེན་ནས་ད་དཔེ་འཛམ་གླིང་གང་ས་བརྡབ་གསིག་ཤུགས་ཆེན་པོ་ཞིག་ཐེབས་རོ། ཐེབས་པ་ཡིན་ན་ད་ཁོ་རིམ་པས་ད་ལོ་གཅིག་ལོ་གཉིས་འགོར་ནས་རེད། ལོ་གསུམ་འགོར་ནས་རེད། ལོ་བཞི་འགོར་ནས་རེད། ག་ལེ་ག་ལེ་ཁོ་ནི་དུས་ཚོད་གཅིག་ལ་ཁོ་ནི་ད་འདི་འདྲ་བོ་གི་ད་ལྟ་འདྲ་བོ་གི་དཀའ་ངལ་མ་འཕྲད་ཡི་གནས་སྟངས་ཆགས་ཡོད་རེད། ག་ཅི་ན་ཁོ་དེ་འདྲའི་འདྲ་བོ་འཛམ་གླིང་འདི་ནང་ལོགས་ལ་ནི་ནད་ཡམས་ཁྱབ་པ་ཐེངས་དང་པོ་འདི་མ་རེད། སྔོན་མ་སི་མོལ་པོག་སི་ག་ཅིག་པེན་ཌེ་མིག་བྱུང་ཡོད་རེད། ཀོ་ལེ་ར་ག་ཅིག་པེན་ཌེ་མིག་འདི་ཚང་མ་པེན་ཌེ་མིག་འདི་ཚོ་ཚང་མ་ལ་ནི་ང་ཚོ་གི་ད་མི་འདི་ཚོ་གི་རྣམ་དཔྱོད་ནི་བེད་སྤྱོད་བྱེད་བྱེད་ཁོ་ག་ལེ་ག་ལེ་འདི་ནི་ཕར་རྒྱལ་ཐུབ་རེད་བ། ད་རྒྱལ་ཁ་ཐོབ་ཐུབ་རེད་བ། ད་འདི་ན་གཅིག་པ་གཅིག་རྐྱང་དེ་འདྲ་ཏོག་དབྱིབས་གཉན་རིམས་འདི་ཡ་ད་རྒྱལ་ཁ་ཐོབ་ཐུབ་རེད། རྒྱལ་ཁ་ཐོབ་ཐུབ་ཡ་ལ་ད་སྨན་བཟོ་ཡ་ཡིན་ན་རེད། ནི་སྨན་ཁབ་བཟོ་ཡ་ཡིན་ན་རེད། ད་ཅིག་ཐབས་ཤེས་གང་བྱུང་མ་བྱུང་བྱས་ནས་ནི་རྒྱལ་ཁ་ཐོབ་ཐུབ་ཀྱི་རེད་བ། བྱས་ཙང་ནི་རྒྱལ་ཁ་ཐོབ་ཐུབ་ཀྱི་རེད། ད་ཡིན་ན་ད་ཁོར་ཡུག་ག་གནས་སྟངས་ཤིག་ད་ཁོར་ཡུག་གནས་སྟངས་དེ་ག་རེ་ཟེར་བ་ན་ཁོ་ཅིག་ཝེག་སིན་འདྲ་བཟོས་སྨན་འདྲ་བཟོས་ཀྱི་ཁོ་ཅིག་ཁོར་ཡུག་གི་གནས་སྟངས་འདུག་ཟེར་ནས་ཡར་བཏང་ཡ་ཅིག་ཡོད་མ་རེད་ཡོ། བྱས་ཙང་དེ་ཡིན་དུས་ནི་སོ་སོ་མི་ནི་མི་རེ་ངོ་རེ་ངེས་ད་འགན་ཁུར་བཞེས་བྱས་ནི་ཅིག་ཁོར་ཡུག་ལ་ནི་བསམ་བློ་བཏང་ཡ་ད་དེ་འདྲ་བྱས་ཤིག་ད་འོ་དེ་གལ་ཆེན་པོ་ཞིག་ཆགས་བསྡད་རེད་ཡོ། བྱས་ཙང་ད་འདི་ཐ་མ་འདི་ལ་ད་འདི་ཁོར་ཡུག་གི་ད་ཆུ་འབག་བཙོག་དང་འབྲེལ་བའི་ད་ཆུ་ག་ཅིག་གལ་ཆེ་རང་བཞིན་གྱི་དང་འབྲེལ་བའི་ནི་ད་སྙན་ངག་ལ་ན་རེད། ད་འདི་ཚིགས་བཅད་འདྲ་བོ་ཞིག་གཉིས་བརྗོད་རེད་ཡ། འོ་འདི་དང་པོ་གཅིག་དེ་སུས་ད་ཨིན་ཇིའི་ག་ཅིག་སྙན་ངག་པ་ནི་ཨོ་ཌེན་ལབ་ཡ་ཅིག་རེད། ཁོས་ག་རེ་ལབ་ཡོད་རེད་ཟེར་བ་ན་ནི་བརྩེ་དུང་མེད་པས་ནི་སྟོང་ཕྲག་འཚོ་ཐུབ་སྟེ་ར་ནི་ཆུ་ནི་མེད་པས་གཅིག་ཀྱང་འཚོ་ཐབས་བྲལ་ལབ་ཡ་ཅིག་རེད། ད་ང་ཚོ་ནམ་རྒྱུན་ད་ཅིག་ཨིན་ཇི་ནང་ད་སྙན་ངག་བྲིས་ཡ་ཅིག་རེད། སྙན་ངག་པ་དེ་ཚོ་ལ་ད་ང་ཚོ་གི་ད་བརྩེ་དུང་ལབ་ཡ་ཅིག་རེད། ལོབ་ལབ་ཡ་དེ་གལ་ཆེན་པོ་ཞིག་བརྩི་གི་འདུག་བ། བྱས་ཙང་ད་སྙན་ངག་ད་བརྩེ་དུང་དང་འབྲེལ་བའི་སྙན་ངག་མང་པོ་ཞིག་བྲིས་ཡོད་ར། བྱས་ཙང་ཁོ་རང་གི་ཁ་ལ་ན་ད་མི་གཅིག་ལ་ཡོད་ར་བརྩེ་དུང་མེད་ཅེས་ད་ལོབ་ལབ་ཡ་དེ་མེད་པ་ཡིན་ན་མི་དེ་ད་འཚོ་མ་ཐུབ་པའི་དེ་འདྲ་ཆགས་ཡོད་མ་རེད། ད་མི་བརྩེ་དུང་མེད་པའི་ད་མི་སྟོང་ཕྲག་མང་པོ་འཚོ་ཐུབ་ཀྱི་རེད་ལབ་ཀྱི་ཡོད་རེད། ད་ཡིན་ན་ཡང་ལབ་རེད་ཡོ། ཡིན་ན་ཡང་ནི་ཆུ་ཡོད་ར། ཆུ་མེད་པ་ལ་བརྟེན་ནས་མི་འཚོ་ཐུབ་མཁན་དེ་མི་གཅིག་ཡང་དུ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། ད་རྡོག་རྡོག་མི་སུ་འདྲ་ཞིག་ཡིན་པ་ཡིན་ན་ད་མི་འདི་ཡིན་པ་ཞིག་ནི་སྲོག་ཆགས་ག་འདྲ་ཞིག་ཡིན་པ་ཡིན་ན་ཁོ་རང་གི་ནི་ཚེ་སྲོག་དེ་ག་ལ་བརྟེན་བསྡད་ཡོད་རེད་ཟེར་ན་ཆུ་ལ་བརྟེན་བསྡད་ཡོད་རེད། བྱས་ཙང་ནི་ཆུ་དེ་གཙང་མ་ཉར་ད་འདི་ཚོ་གལ་ཆེན་པོ་ཞེ་པོ་ཞིག་རེད་ལབ་རེད། ད་ག་ནང་བཞིན་ནི་དུས་རབས་18ནང་ལོགས་ཨིན་ཇི་ཡང་སྙན་ངག་པ་གྲགས་ཅན་ད་ལྟ་སེ་མུ་ཨེལ་ཊེ་ལར་ཁོལ་རིཇ་ལབ་ཡ་ཅིག་ཡོད་ར། འོ་འདི་གི་ནི་Rime of Ancient Mariner ལབ་ནི་ཁོ་རང་གི་ད་སྙན་ངག་སྐད་གྲགས་ཆེན་པོ་ཞིག་བྲིས་ཡོད་ར། འོ་འདི་ནང་ལོགས་ལ་ཁོས་ག་རེ་བྲིས་ཡོད་ལབ་ན་ནི་ད་water, water everywhere, not a single drop to drink ལབ་ཡ་ཅིག་ད་ནི་ཆུ་ནི་ཕྱོགས་མཐའ་ཀུན་ཏུ་ཁྱབ་གྱུར་ཀྱང་ཟེར་ནི་དྭངས་གཙང་འཐུང་ཆུ་ཐིགས་པ་གཅིག་ཀྱང་མི་འདུག་ལབ་ཡ་དེ་རེད། ད་ཐིགས་པ་གཅིག་ཀྱང་མི་འདུག་ད་ས་ཆ་ད་ངེད་ཀྱི་ད་མིག་གི་མཐོང་ཚད་ཚང་མ་ལ་ཆུ་རེད་ཤག་ལབ་ཀྱི་ཡོད་རེད། ད་ངས་འདི་འདྲ་མིག་གིས་ལྟ་ཡོང་དུས་ཆུ་འདི་རྦད་ས་ཆ་ངས་མཐོང་ཚད་ཚང་མ་ལ་ཆུ་རེད་ཤག་ཡིན་ན་ཡང་འདི་ཆུ་འདི་ནང་ལོགས་ནས་ང་རང་འཐུང་ཡས་ཀྱི་ཆུ་འཐུང་ཆུ་བརྗོད་ར། འཐུང་ཆུ་འདི་ཐིགས་པ་གཅིག་ཡང་རག་མི་འདུག་ལབ་བརྗོད་ར། བྱས་ཙང་ད་འདི་གི་གནས་སྟངས་དེ་ཆགས་མ་སྲིད་མ་རེད། བྱས་ཙང་འདི་འདྲའི་གི་གནས་སྟངས་མ་སླེབས་གོང་ལ་བྱས་ཙང་ནི་འཛམ་གླིང་གི་ས་ཆ་མང་པོ་ཅིག་ལ་འཛམ་གླིང་ག་ཅིག་ནི་ད་ཨ་ཧྥི་རི་ཀ་ས་ཆ་རེད། ད་ག་ནང་བཞིན་རྒྱ་གར་ག་ཅིག་ད་ལྷོ་ཕྱོགས་ས་ཆ་མང་པོ་ཅིག་ལ་ནི་ལྷོ་ཕྱོགས་ཡོད་རེད། ད་ག་ནང་བཞིན་ད་ཨུ་ཏར་པྲ་དེཤ་དང་ར་ཇ་སྟན་འདུག་བ། ས་ཆ་མང་པོ་ཅིག་ལ་འདི་དཀའ་ངལ་དེ་འདྲ་མྱོང་བསྡད་ཡོད་རེད་ད། བས་ཆུ་འདི་མང་ཆུ་འདི་ཁ་ཆུ་ན་ཆུ་ནི་ད་རྒྱ་མཚོ་དང་འདི་འགྲམ་དུ་ཆུ་མང་པོ་བཞུར་བཞུར་དེ་དངོས་གནས་བཏུང་ཆུ་འདི་ཐིགས་པ་གཅིག་ཡང་མི་འདུག་ལབ་བརྗོད་ར། འོ་དེ་གི་གནས་སྟངས་དེ་ཆགས་འདུག་བྱས་ཙང་ང་ཚོ་ལས་ད་དེ་འདྲའི་གི་གནས་སྟངས་དེ་མ་ཆགས་གོང་ནས་ནི་སོ་སོ་གི་ད་བསམ་ད་ཅིག་སྤྱི་ཚོགས་འགན་ཁུར་ད་སྤྱི་པའི་འགན་ཁུར་བཞེས་བྱས་ཁོར་ཡུག་ལ་དོ་ཁུར་བྱས་བྱས་ནི་ཅིག་སོ་སོ་ནི་འདི་སྐོར་ལ་གནས་ཚུལ་ག་ཚོད་མང་མང་ཤེས་ཀྱི་འབད་བརྩོན་བྱས་པ་མ་ཟད་སོ་སོ་གི་འགྲམ་ལ་ཡོད་རྒྱུ་དང་སོ་སོ་ག་ཅིག་ནི་སྤུན་མཆེད་སོ་སོ་ག་ཅིག་གྲོགས་མོ་དོན་ཚང་མ་ལ་ནི་འདི་གི་གནས་ཚུལ་དེ་ནི་ག་ཚོད་མང་མང་ཁྱབ་སྤེལ་བྱས་བརྗོད་ར། འོ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། སོ་སོ་ཤེས་དགོས་དེ་གཅིག་པོ་སོ་སོ་ཉར་བ་ཡིན་ན་འདི་གི་ནི་ནུས་པ་བརྗོད་ར། ནུས་པ་དེ་ཕོན་ཆེན་པོ་ནི་ནུས་པ་དེ་ནི་འདི་འདྲ་ཕོན་ཆེན་པོ་ནི་སྟོན་ཐུབ་མ་རེད། བྱས་ཙང་ནུས་པ་མཉམ་སྤུངས་བྱས་བརྗོད་ར། འོ་འདི་གལ་ཆེན་པོ་རེད། བྱས་ཙང་ད་དེ་རིང་ག་ཅིག་ནི་བརྗོད་གཞི་བརྗོད་ར་ནི་ཆུའི་འབག་བཙོག་གི་བརྗོད་གཞི་དེ་ནི་ད་ག་རང་ཡིན། ནི་རྗེས་མའི་སློབ་ཚན་ལ་ད་ང་ཚོ་གི་ནི་སའི་འབག་བཙོག་དང་ནི་ད་ནི་འགྱིག་གི་འབག་བཙོག་ལབ་ར། ད་འགྱིག་རིགས་པ་ལ་སི་ཊིག་འོ་དེ་སྐོར་ལ་ནི་ཁྲིད་ཡས་ཀྱི་འཆར་གཞི་ཡོད། ནི་དུས་ཐོག་མཉམ་ཞུགས་བྱེད་རོགས་བྱེད་ཞུ་ཡ་ཡིན། ལགས་སོ། ནི་ཐུགས་རྗེ་གནང་།